ཨོ་དེ་ག་ཟེར་དགོས་རེད་ད། ཨོ་དེ་བསྔོ་ཡིན་བསམ་ང་ཅག་དེ་བཞག་དེ་ཕུལ་ཐུབ་དགོས་རེད་ང་ཅག་ཨོ་ཡ། དེ་འདྲ་བྱས་བྱས་བྱས་ནས་ད། ཡིན་ཡང་ད་ཕྱི་པོ་དེ་བ་ཡང་ད་མང་པོ་བཤད་མི་དགོས་བྱས། རྟགས་གསལ་གཏོང་གཏོང་གཏོང་རྟགས་གསལ་གཏོང་ནི་གཏོང་གཏོང་མ་གཏོང་མ་གཏོང་ད་ཡིན་ཤོག་ད། ཨོ་དེ་བྱས། དེ་ཡིན་ཟེར་བ་དེ་བྱས། དེ་ལས་ཀྱང་འབྲས་དུས་རྐྱང་པ་ལས་ཀྱང་ཐ་མལ་གྱི་སྣང་ཞེན་འགོག་ཁག་གི་རེད། དེ་ལྟ་མ་ནི་ཁྲིད་ནང་དེ་འདྲ་གསུངས་འདུག་ད་བྱིས་པའི་ལུས་ཆོས་ཀྱི་འདིར་ས། བསྟན་པ། རྟེན་བརྟེན་པ། དཀྱིལ་འཁོར་ཡོངས་རྫོགས། དཀྱིལ་འཁོར་ཐམས་ཅད་ལ་ང་རྒྱལ་དང་གསལ་སྣང་སྤེལ་མར་བྱས་ཏེ་ཟེར། ད་ང་རྒྱལ་དང་གསལ་སྣང་ཡོངས་རྫོགས། དང་པོ་རུ་ད་གཞལ་ཡས་ཁང་ལ་ཡང་ང་རྒྱལ་བྱང་དགོས་རེད། ང་གི་གྲོང་དེ་དག་ཚད་དེ་ཡིན་བསམ་སྟེ། ཇི་ལྟར་རན་པ་དང་སྨིན་རན། དུམ་བུར་དུམ་བུར་བཅད་ནས་དེ་ནས་མགོ་ནས་མཇུག་གི་བར། སེམས་ཇི་སྐད་དང་མི་འབྲལ་བ་སོགས་བསྒོམ་བྱ་གང་ཡིན་གྱི་བློ་དེ་ཉིད་བར་མ་ཆད་པར་འཇུག་པ་ལ་འབད་པ་ཆེན་པོས་བསླབ་པ་ཇེ་རིང་ཇེ་རིང་དུ་བཏང་ནས། ཐེངས་རེ་ལ་དེ་ནི་མགོ་མཇུག་བར་དུ་བྱིང་རྒོད་ཕྲ་མོ་ཙམ་ཀྱང་མི་གཅོད་མི་ནུས་པར་སོང་སོང་བར་དུ་བསླབ་བོ། དེ་ཡི་སྐབས་སུ་ས། དུས་རིང་པོར་མ་གོམས་པའི་བློ་ཡི་མཐུ་ཆེ་བར། མཐུ་ཆེ་བ་རང་རེད་པས། མཐུ་ཆེ་བ་མ་སོང་ཡོད་རིང་ལ་ཕལ་ཆེར་གསལ་བར་མི་མཐོང་བ་ཡིན་ཡང་ས། མོས་པས་ས་ད། འོ་ད་ཡུན་རིང་པོ་གོམས་ན་ད་གསལ་བར་མཐོང་ཐུབ་ཀྱི་མ་རེད་དེ། མོས་པ་དེ་མོས་པའི་སྒོ་ནས་དེ་ནི་གསལ་བ་དགོས་ས། མོས་པ་གཙོ་ཆེ་ཡས། ལྷག་པར་མོས་པའི་སྒོ་ནས་སྒོམ་སོ་ས། མོས་པ་སྒོ་ནས་དངོས་གནས་དྲང་གནས་གསལ་བ་གསལ་ཐུབ་ཡ་དེ་ཁག་པོ་རེད་བ། རེད་དེ་ཡིན་ནའང་མོས་པ་གསལ་དགོས་ས། གསལ་སྣང་ལྡན་ཚུལ་ལ་ཡང་། རྟེན་བརྟེན་པ་དང་། བརྟེན་པ་ཐམས་ཅད་ལ་དེ་ནི་བློ་ཡི་ཆ་སྙོམས་ཏེ། དེ་ཡང་གཙོ་བོ་ནས་རྡུལ་ཕྲན་གྱི་བར་ཞིབ་པར་གསལ་དང་། དེ་ནས་དེ་འདྲ་ཡོད་པས་ཡོད་བསམ་ནས་བློ་ལ་ཤར་བ་དེ་མི་བརྗེད་པར་གསལ་བཏབ་ལ་གསལ་བར་བྱས། ཡང་རྡུལ་ཕྲན་ནས་གཙོ་བོའི་བར་ཚར་བསམ་པ་དང་། འོ་ད་པ་ག་ས། འོ། ག་ས་འདྲ། སེང་གེ་ནང་མ་གི་མི་འཇིགས་པའི་ཏིང་ངེ་འཛིན་ནང་བཞིན། མེ་རི་ནས་རྡུལ་ཕྲན་སོང་ཁོ་ནས་རྡུལ་ཕྲན་བར་དུ་དབུ་ཡི་གཙུག་ཏོར་བར་ལ་གསལ་ཏོ། བར་མེད། དབུ་ཡི་གཙུག་ཏོར་ནས་མར་འདྲེན་འདྲེན་མར་བང་ཆེན་མོ་དེ་འཁོར་དང་འདྲེན་འདྲེན་པ་རྡུལ་ཕྲན་མེ་རི་བར་དུ་གསལ་ཏོ། སེང་གེ་ནང་བཞིན་ཏིང་ངེ་འཛིན། དེ་ས་ལྟ་ནི་དེ་ནི་གསལ་པོ་ཡག་པོ་བྱུང་། དེ་འདྲ་ཡང་བལྟས་ཅུང་ཟད་མཉམ་པར་བཞག་འོ་དེ་འདྲ་དེ་ལས་གསལ་ང་དེ་འོ་དེ་བྱས། དེ་འོ་ཅི་འོ་ཙམ་པ་ཡ། དཔེར་ན་ཧོ་ལི་ག་རེ་ཡོད་རེད། ཧོ་ལི་འདི་འདྲ་ཡོད་རེད་ཟེར། དེ་ཧོ་ལི་ཟེར་ནས་པ་གཏོར་མ་ཁྲ་ལང་ལང་ཅིག་བྱས་ཀྱི་རེད། འོ་དེ་ལ་བལྟས་ཏེ་ཏིང་ངེ་འཛིན་དམིགས་པ་བལྟས་ཏེ་བཞག་ངོ་ཚ་རེད་ཟེར་མ། ཡང་གསལ་ཐུབ་མ་ཟེར་ནས་འོ་དེ་འདྲ་བྱེད་དགོས་དགོངས་དགོས་ཟེར། ད་དང་པོ་ང་ཚོས་དེ་འདྲ་ཟེར་བྱས་ཏེ་གསལ་སྣང་དེ་ཡང་ཏིང་ངེ་འཛིན་འདི་ལ་ཅིག་ཐུག་གི་མ་རེད། ཡིན་ནའང་། འདན་མ་འདན་ང་འདི་ཡ་འདི་ཙང་འདི་རེད། འདི་ཙང་འདི་ཡིན། དེ་ཙང་དེ་ཡིན་བསམ། དེ་ནི་ཧང་འདན་ཐོག་ཁ་ཐུག་ལ་དེ་ནི་ག་ས་འདི་རེད། འདི་ཁ་ཐུག་རེད། དག་པ་ཁ་ཐུག་འདྲ་ས་རེད་དེ། ཨ་རོ། མགོ་དེ་ལྷས་ང་དེ་བཀྲ་ཤིས་ལྷུན་པོ་གཙང་བཀྲ་ཤིས་ལྷུན་པོ་དེ་བལྟས་ཏེ་བཞག་གི་རེད་དེ། འདི་ནི་ཟེར་ལ་ཕྱག་འཚལ་ལྟོས་མ་རེད་རེད་བ། འདི་ས་ཕྱག་འཚལ་ལྟོས་ནི་འདི་ཚེ་ང་དག་པ་ནས་གི་རེད་བ། འོ་དེ་གི་ས་མཆོད་པ་ཕུལ་ནས་ཧང་མ་འདས་གོང་ནས་བསྐྱེད་རིམ་ལ་ཡོད་ཤི་ཅི་བྱེད་དགོས་རེད། ཧང་མ་འདས་གོང་ནས་དགོངས་བསྐྱེད་རིམ་དགོངས་དགོས་རེད་བ། འོ་དེ་དགོངས་དུས། ཡ་ད་ང་ཡང་འདན་འདྲ་དེ་རྡོ་རྗེ་ཆེ་ཡ་ཁོང་དེ་འདྲ་བ་རོགས་དང་ཕྱག་དེ་ཚོ་རེད་སོ་སོ་མ་མ་བྱས། དེ་ཡ་འདི་པ་འདུག་འཁོར་དང་དེ་ཚོ་གང་ག་གསལ་ཏོ། དེ་ནས་པ་རྡོ་ར་བར་དུ་གསལ་ཏོ། དེ་རྡོ་ར་ནས་གསལ་ཏོ་ཡོང་གཙོ་བོ་རྡོ་བར་དུ་ཧང་ཁུ་ཚོ་དེ་བལྟས་ཏེ་དེ་ནས་པ་དེ་ནས་ཡང་ཡར་མར་རང་འཛག་ཟེར་ཧང་དང་པོ་དེ་མི་ནས་ད་དེ་འདས་པ་དགུང་ལོ་13་དེ་འདས་པ་ལ་འཇུག་སོ་ར་བ་དེ་ཟེར་ནོ་ད་ནས་དེ་ཐང་ལ་ར་ཡིན་མི་ཟ་བ་དེ་འདྲ་ཐེངས་འདྲ་མ་བསྡད་མཁན་འོ་དེ་འདྲ་དགོངས་ཀྱི་བྱས། དེ་མིན་ན་དེ་ང་རང་ཚོ་ཆུ་ཁར་ཚེ་རིང་ནས་མ་བསྡད་ཨ་ད་འདི་དང་འདི་ཡོད་དང་དེ་དང་དེ་ཡོད་བསམ་བསམ་པ་དྲན་ཨེ་ལས་དྲན་དགོས། འདི་བཤད་དེ་འདས་འདི་པ་ལས་དལ་པོ་དེ་འདས་དེ་ཁ་ནི་འདས་དང་མེད་དང་ཅ་ཅ་འདས་ཟེར་ཏེ་ཁ་ཡ་ཚོད་ཡོད་མ་ར་ག་པ་ལས་སུ་འདི་གོ་མ་ར། དེ་རང་དེ་དང་དེ་ཡིན་བསམ་དེ་མེད་པ་བལྟས་གཏོང་གི་ཡིན་ན། དེ་ནས་དེ་གོང་ནས་དེ་ནས་བག་ཆགས་བཞག་ནས་ཡིན་འགྲོ། དེ་ནས་མི་ཚེ་དེ་ལ་འདི་བཤད་འདས་ནས་འདི་བཤད་པ་མ་ཎི་ལོ་ལ་འདས་ཀྱི་ཡོད་ན། རང་ཐ་མལ་པའི་དེ་ལུས་འདི་བཞག་ན་ཕན་ཡག་ག་ཡོད་མ་རོ། བལྟས་འཛིན་མ་བལྟས་ཟེར་བསམ་པ་གཏོང་དགོས་པའི་མི་རེད། ཞེ་དྲག་བཏང་ནས་དགོངས་རྒྱ་དེ་ངོ་སོ་ཐུག་གི་མ་རེད། མ་འདས་ངོ་དེ་དང་དེ་དང་དེ་ཡིན་དེ་དང་དེ་རེད་སོང་ཨ་དེ་དང་དེ་རེད་སོང་ཨ་ད་ཡིད་ཆེས་ཙམ་དུ་མ་འདས་གི་ཡིན་ནི། དེ་ནས་གཞན་དག་ལ་ཕན་རང་ལ་ཚོགས་བསགས། ཨ་ཅེ་རེ་ཐོ་ར་ལ་དེ་ག་ཚ་ཧ་ལས་དེ་ནི་པའི་ག་ཚ་ཞེ་དྲག་དགོངས་པ་ཐོན་ནས་དེ་ནི་པའི་བག་ཆགས་བཞག་དེ་ཞེ་དྲག་རེད་རེད་བ། ད་ག་ས་ག་རེ་སོང་ད་དེ་དགོངས་དགོས་སོ། གསལ་སྣང་འདོན་ཚུལ་ཡང་དེ་རེད་སོང་དེ་རེད། དེ་ནི་བློ་ལ་ཤར་ཡོད་དེ། མི་བརྗེད་པར་གསལ་བཏབ་ནས་གསལ་བཏབ་པར་བྱས་ལ། ཡང་དུར་ཁྲོད་ནས་འོ་དེར་དུར་ཁྲོད་འདི་ཚུལ་དེ་རེད་སོང་དེ། དེ་འདི་ཡི་ཞིང་ཁ་འདྲ་བ་ཡོད་པས་དེ་ནི་གཙོ་བོ་བློ་ལ་འཆར་བཅུག་པས་མི་བརྗེད་པར་དེ་ནི་ཡང་ཡང་དགོངས་པ་ནི། མཐར་དེ་ནི། གསལ་སྣང་ཐམས་ཅད་དུས་གཅིག་ཏུ་འཆར་ཡས། ད་འོ་ནས་སྤྱིར་བཏང་ས་སྐྱ་བ་དེ་ཚོ་མི་རྐྱང་པ་ལས་དགོངས་ཉན་གྱི་མ་རེད། དེ་ནི་མི་འདྲའི་དགོངས་མ་རེད་ཅེས་བཤད་དགོངས་དགོས་ཡ་རེད། ད་དེ་འདྲའི་དགོངས་མི་དགོས་ད་ང་ཚོ་གཙུག་ཏོར་ནས་མར་སྤང་བྱེད་མ་འདི་དུར་ཁྲོད་མ་རིག་པ་དང་བཅས་དགོངས། ཡང་དུར་ཁྲོད་མ་རིག་པ་དེ་ནི་འོ་ཅི་དང་དེ་ལྷག་ར་བ། དེ་དགོངས་འོ་དེ་དེ་འདྲའི་དགོངས་འོ་ནས་དཀྱིལ་འཁོར་ཐམས་ཅད་གསལ་སྣང་དུས་གཅིག་ཏུ་འཆར་ཡ་ཡོད། མན་ངག་ཡིན་ཟེར་བས་ད་ང་རང་ཚོ། རིག་རིག་གི་ད་གསལ་སྣང་ལྡན་མ་དགོས་ཤེས། དཔེར་ན་སྤྱི་ཡོངས་ལས་གཡས་པ་ལས་ཤར་ན་བསྟན་པ་རྒྱུད་ལས་མ་ཕྱེད་པ་དང་། དཔེར་ན་ནད་ཀྱི་མ་ལས་སྦྱོར་ཞིང་དབུས་པ་འདི་ལས་གསལ་ས་དེ་ནི་འདི། ཀ་ས་རི་མཐོང་གི་མཚན་མོ་མ་འཇོམས་པ་དགོངས་གཙང་དེ་འདྲ་མ་འཇོམས་པ་དང་དགོངས་ཡང་དེ་ནི་གཞན་གཡས་པ་དགོངས་དེ་འདྲ་རིག་རིག་གི་ད་དགོངས་ཡ་སེམས་འཛིན་བཏང་སེམས་ད་དེ་འདྲ་མི་དགོས་རེད། ང་ཚོ་ད་ལྟ་བཅད་ནས། རང་བཙན་དུ་འདི་མ་བཙན་དུ་ཨོ་ཡི་གཙུག་ཏོར་ཨོ་རྒྱན་ནས་མ་བསམ་པ་དང་མི་ཡིན་དང་སྤྱན་དང་འདི་མ་ཞི་ས་དང་འདི་འདི་ཤ་དང་མ་འདི་འདི་ཡས་སང་། དེ་དུར་ཁྲོད་ལ་འདི་ཡས་སང་མ་བཏང་ད་ཡར་དུར་ཁྲོད་ནས་ཡས་བཏང་འདི་འདི་གཙོ་བོ་དེ་དེ་ལས་ཡོ་ཤ་ཀར་བ་དེ་རྗེས་མ་དེ་དེ་དེ་ལས་དེ་འདི་མ་འདི་ཡོད་ཚང་ལང་དང་གཏད་དུ་ཅིག་གོང་ད་ད་ལྟ་བག་ཆགས་བཞག་དེ་རེད། དེ་གོང་གོང་སོང་ནས་དེ་དངོས་གནས་ཟེར་ན་དཀྱིལ་འཁོར་ཡོངས་རྫོགས་གསལ་སྣང་འཆར་ཡ་དུས་ཅི་ཤར་ཅིག་ཡོད་གསུངས་ཡོད་རང་ཡ། འཆར་ཡས་ཟེར་དུས་ཅི་ལ་འཆར་ཡས། དེ་ལྟར་དགོངས་པ་རྟགས་ཆེ་ལ་ཟེར་དེ་དགོངས་པ་རྟགས་ཆེན་པོ་རེད། དེ་ནི། དེ་མིན་གཙོ་བོ་སྐྱེས་བུའི་གསལ་སྣང་འདྲེན་ཚུལ་སྒྲོ་ལྷག་ནས། དེ་ནས་རིམ་གྱིས་དེ་ནི་འཁོར་ལོ་རེ་རེ་ནས་ལྷུན་ཏེ་དགོངས་ཚུལ་ནི། སྔ་མ་ལས་རྟགས་ཆུང་ཡས། སྔ་མ་ལས་རྟགས་ཆུང་གི་རེད། རེ་རེ་གི་ད་དགོངས་དགོས་ན་དེ་ནི་ཡུན་རིང་པོ་འགོར་གི་རེད། བ་དེ་ཟེར་གི་ཡོད་རེད། ད་ང་ཚོ་དེ་དགོངས་པ་ཡོད་མ་རེད། དང་པོ་དང་པོ་ཅན་བཞག་རེད། གནས་ཆ་གནས་ཕྱི་ས་ད་དེ་ལས་སླ་བ་རེད། ང་ཚོ་སེང་གེ་སྣང་བྱེད་ཅན་ཚོ་སྒོ་དང་ཧ་གོ་གི་རེད་བ། དེ་ནང་བཞིན་བྱས། དེ་པ་རུ་ལ་བལྟས་ཏེ་བཞག་འོང་ཡོད་རང་ལྟ་ར་ཡིན་ན་རེད། སྣང་བ་དང་ང་རྒྱལ་ནི་གཉིས་ཀ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་དགོངས་པ། དགོངས་པའི་དཔྱད་རིམ་བཞག་པ་ཡིན་འོས་ཀྱི། སྣང་བ་དང་ཞེན་པ་ནི་དགོངས་ཡག་དེ་སོ་སོར་རྟོག་པའི་ཤེས་རབ་དཔྱད་དགོངས་བྱས་ནས་བཞག་དགོས་རེད་མ་གཏོགས་འཇོག་དགོངས་ཙམ་གྱིས་བཞག་གི་མ་རེད་ཟེར། འོང་ཡ། འོས་ཀྱི། ཉམས་ལ་བརྟེན་ནས་ལོག་པར་འཇོག་པ་ལ་ཡིད་བརྟན་མི་བྱའོ། སོ་སོ་དཔྱད་པའི་རྟོག་པའི་སྒོ་རེད་མ་གཏོགས་ཉམས་ལ་བརྟེན་ནས་ཡང་དེ་དགོངས་ཡི་དམ་ལྷ་ཡི་སུ་འདྲ་ཅིག་ག་ཚོད་ཆ་ཡག་དང་། དེ་ནས་ཡི་དམ་ལྷ་ཡོད་དུ་ཞལ་གཟིགས་པ་ཉམས་སྣང་ཡོང་རྒྱུ་ཡོད་རེད། དེ་ལ་ཡིད་བརྟན་མ་བྱས་ཟེར་གི་ཡོད་རེད་ད། ད་དེ་སང་ཡིན་དེ་འདྲ་ཅིག་ཡོང་ཙང་དཔེ་ཞིབ་པོ་འགའ་ཡིན་ཟེར་གི་ར་ནང་ལས། དེ་དེ་ཡོད་ར་ང་ཚོ་གང་ག་ལས་མ་ཅིག་ཡོད་རེད། གང་ག་ལས་མ་ཅིག་སྐྱབས་ཁང་རྡོ་རྗེ་འཆང་ཐོག་མ་ཡིན་གྱི་རེད། དཔེ་འདི་བཤད་པ་འདི་དུ་ར་སྒོ་ཐུག་ཡོང་ཚེ་མ་འདི་ཚེ་དེ་མི་དེ་ག་ཆེན་པོ་རེད་ཡོད་རེད། ནང་ལ་ཡོང་རྒྱུ་ཡོད་རེད། མི་རེད་མི་ཚོ་ལྟ་དེ་མི་དེ་ལྟ་དེ་པ་ག་རེ་རེད་ཟེར་བ་ཅིག་འདི་སང་ལོ་མོ་སྦྱོང་སྦྱང་རེད་ཞེ་དྲག་བྱེད་རེད། དེ་ཨ་མ་དང་ཅིག་མི་དང་མི་ཚོ་ལྟ། སྐོམ་པ་ནད་པ་ཅིག་ཁྲིད་ཡོང་ཟེར་རེད། དེ་དཔེ་ཅིག་མི་ཅིག་གསུང་གི་ཡོད་རེད། དེ་དེ་ཡོང་ནས་ཁོ་བོ་ཡར་ལྟ་དུ་ས་ན་ལྟ་བཞག་རེད། ཧང་ནུས་པ་དེ་ཡོད་རེད། དེ་ལྗིད་མོ་ཡར་དྲག་པ་རེད་པ། དེ་ཕྱི་ལས་མི་ལོ་ལྟ་དེ་ཕྱི་དེ་ཚོ་ཧ་ཡ་ས་བོད་ནུས་ཡོད་རེད། མི་ཆེན་པོ་རེད་དེ། འོ་རེད། དེ་ནི་ས་གོ་དུ་ཆང་གི་སློབ་མ་རེད། དེ་མ་འདུག་ཕ་ཡུལ་མ་འདུག་དེ་མི་ཚེ་མོག་མོག་བསྡད་ཡོད་ན་དེ་མི་བལྟས་ཆུང་རེད་ཟེར་ཡ་ཅིག་ཡོད་རེད། འོ་དེ་དུས་སུ་འགྲམ་ཟེར་ནས་པས་ག་ད། དེ་འདྲས་སུ་པས་ང་ཅག་ལྷ་ཡི་ང་རྒྱལ་གསལ་སྣང་རྐྱང་པ་བྱས་ན་འདི་ང་རྒྱལ་ཡོད་ཟེར་ནས་སུ་དེ་ག་ཚོད་བར་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ཚོ་བལྟས་ཏེ་བསམ་བློ་མ་བཏང་ན། འདི་འདྲ་རེད་ཀྱི་ཡོད་ཡིན་པ་རེད། ད་དེ་ཚོ་ད་སྐྲག་དགོས་མ་རེད་ཨ་ལེ། ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་དགོངས་དགོས་ཞེས་རེད་བ། དགོས་དགོས་ཀྱི་ཉམས་ལེན་ལ་བློ་མི་བརྟན་ཞིང་བ་དེ་རེད། མི་བརྟན་ཞིང་། མི་བརྟན་ཞིང་། སེམས་ལས་སུ་རུང་བ་ན་ཟེར་ད། བློས་གང་སྦྱར་ཡིན་པས། སེམས་ལས་སུ་རུང་ན་བློས་གང་སྦྱར་རེད་ཟེར། བློ་གང་ཞིག་བཟོས་ནས་བཟོས་དེ་ག་གནས་ཐུབ་རེད་བ། བ་དེ་རེད། གང་སྦྱར་ཡིན་པས། རྐྱེན་གློ་བུར་བ། བློས་གང་བཅོས་སུ་མི་འོང་ཡ་ཟེར། ད་བློས་གློ་བུར་བ་དེ་བཅོས་ཐུབ་ཀྱི་མ་རེད་ཟེར། ད་གློ་བུར་བ་དེ་འདྲ་ལྷ་སྒོམ་ཐུབ་པས་བསྒོམས་པའི་ཚེ། མངོན་རྟོགས་བཞིན་ལྷག་ཆད་མེད་པར་བསྒོམས་པས་ཕན་པ་དང་། ཕན་པ་དང་། ལྷག་ཆད་མེད་པར་བསྒོམ་དགོས། ད་བསམ་པ་བཏང་ནས་མ་གཏོགས་ཕན་པ་དེ་བཏང་། དེ་ནི་བང་ཞེས་མ་བཏང་བཏང་སྟེ་གསལ་བཏབ་ནས་ལྷག་ཆད་མེད་པར་དེ་ནི་འཆར་ཐུབ་ན་འདི་ནི་བསྒོམས་པའི་ལས་སུ་རུང་བ་ཡིན་ལ། ད་ལྷག་ཆད་མེད་པར་བང་ཞེས་བསྒོམས་ཏེ་ནི་ཡོང་བར་དེ་ནི་ལྷག་ཆད་དང་བསྒོམས་ཙང་ནི་དེ་ནི་ལས་སེམས་ལས་སུ་རུང་བ་དེ་རེད། འོ་ཡ། རེ་ཞིག་ས་ཐོག་མ་ནས་ ཚད་ལ་ཕབ་ཅིང་དེ་ནི་བྱས་ཙང་གནད་དུ་མི་འགྲོ་བས། བློས་གོམས་པ་ཆེར་སོང་བ་དེ་ལྟར་བྱ་ཡོད་ཟེར། ད་ཡོད་དེ་བས་འདི་འདྲའི་སྒོ་ཐོག་བྱེད་བྱེད་ནི་བློ་གནད་འགྲོ་གི་མ་རེད་ཟེར། ད་ང་རྒྱལ་ལ་སློབ་ཚུལ་ནི་ད། ང་རྒྱལ་ལ་སློབ་ཚུལ་ནི་ག་ས། རིམ་གྱིས་ཟེར་ཡིན་པ་རེད། རིམ་གྱིས་འཇུག་དགོས་ཟེར། སྦྱང་གཞི་མ་རེད། སྤྱིར་ཞི་གནས་སྒྲུབ་པ་པོས་བསྒྲུབ་བྱ་ངོ་མ་ཤེས་ན་ཤིན་ཏུ་རྨོངས་ཚབས་ཆེ་ཡས་ཟེར་བ། དམིགས་རྟེན་ངོ་ཤེས་དགོས་རེད་བ། ཞི་གནས་པ་དེ་རེད། དེ་ངོ་ཚབས་ཆེ་ཡས། བསྒྲུབ་བྱ་དེ་དམིགས་པ་གང་ལ་གཏད་པའི་ཏིང་ངེ་འཛིན་གསལ་བར་ངར་དང་ལྡན་པ་དང་། དམིགས་པའི་འཛིན་སྟངས་ལས་སུ་འཛིན་སྟངས་ལས་གཞན་དུ་མི་གཡོ་བར་གནས་ཆ་བརྟན་པོ་ཞིག་དགོས་ལ། ཚུལ་དེ་ལྟ་བུའི་ཡོང་བ་ཡང་དཔྱད་སྒོམ་དཔྱད་འཇོག་རེད་བ། དཔྱད་སྒོམ་འཇོག་སྒོམ་གཉིས་ཀ་སྐྱོང་ཚུལ་ལ་མཁས་པ་ཞིག་ཐོག་གཞན་གྱི་ཐོག་དེ་ནི་གནས་པ་གཙོ་བོར་འདུག་པ་ལ་དཔྱད་སྒོམ་མང་དྲགས་ན་དེ་ནི་ཡང་ཞི་གནས་མཚན་ཉིད་པ་ཐོབ་ཀྱང་གནས་ཆ་ཆུང་རུ་འགྲོ་བར་གསུངས་ས། ད་དེ་བྱས་མི་དགོས་ཀྱང་ད་ཅི་བྱང་ཆུབ་ལམ་རིམ་ལས་བྱེད་པ་ད་ཞི་ལྷག་ག་ཚོད། སང་ག་ཚོད་དེ་ཞི་ལྷག་གི་སྐོར་སུ་བཤད་ཚར་ཡོད་རེད། ཁྱེད་རང་ཚོ་ཤེས་རེད། ཞི་གནས་མ་གནས་པ་རྣམས་ལྟ་སྨོས་ཅི། དེ་རྣམས་བསྐྱེད་རིམ་སྒོམ་དུས་དང་སྒོམ་དུས་དང་པོ་ལྷ་ཡི་ང་རྒྱལ་དང་གསལ་སྣང་གཙོ་བོ་སྒྲུབ། ང་རྒྱལ་དང་གསལ་སྣང་ང་རྒྱལ་དང་གསལ་སྣང་གཙོ་བོ་སྒྲུབ། དེ་ནས་དམིགས་རྟེན་གྱི་ཟེར་བ་གཙོ་བོར་ང་རྒྱལ་དང་གསལ་སྣང་གང་རུང་ཞིག་གིས་ད་དེ་ག་རེ་གང་རུང་ཞིག་བློ་ལ་འཆར་ནས་དེ་ལ་དེ་ནས་དཔྱད་འཇོག་གི་གཙོ་བོ་བྱས་ནས་དེ་ནས་ཞི་གནས་འགྲོ་བ་རེད་ཟེར། དཔྱད་འཇོག་གཙོ་བོར་མི་བྱེད་པར། རེ་ཞིག་སྔར་འདྲིས་པའི་དམིགས་པ་དེ་མ་བརྗེད་པར་དྲན་པས་རྒྱུན་སྐྱོང་བ་ནི་སེམས་གནས་སྒྲུབ་ཚུལ་སྒྲུབ་པའི་ཐབས་ཙམ་ཞིག་ཡིན། སེམས་གནས་སྒྲུབ་རེད་བ། འདི་སྒྲུབ་བྱེད་དེ་ཡིན། དགུ་ཡི་ནང་ནས་ནང་ཚན་འཇུག་པ་དང་། གཞན་དུ་འཇུག་པ་གཉིས་འདོད་ཅེས་ས། དེ་ཡི་ཚེ་བྱིང་རྒོད་བྱིང་བ་དང་རྒོད་པ་གང་རུང་གིས་བར་དུ་གཅོད་ན་ཡང་སྔར་དམིགས་རྟེན་དེ་དེ་ག་རང་ལ་བཅར་ནས་བསྒོམ་པ་ནི་གླེན་ཏེ་འཇུག་པ་དང་ཟེར། གླེན་ཏེ་འཇུག་པ་དང་དེ་ག་རེ། ད་དུང་ཡང་ཞེས་བསྒོམ་པ་ནི་དམིགས་པ་དེ་ལ་བྱིང་རྒོད་མེད་པར་རྒྱུན་བསྲིངས་ནས་བསྒོམས་པས་དེ་ནི་སྐབས་གཞན་བྱིང་རྒོད་ཀྱིས་བར་དུ་གཅོད་ཀྱང་རིམ་གྱིས་བློ་ཡི་ཐག་བཅད་དེ་བྱིང་རྒོད་ཀྱིས་བར་དུ་གཅོད་མི་ནུས་པ་དམིགས་པ་དམིགས་ཡུལ་ཐམས་ཅད་ལ་གསལ་བར་འཆར་བ་དེ། སེམས་ཇི་ལྟར་འདོད་འདོད་དུ་མཉམ་པར་འཇོག་པ་ཉིན་ཞག་གཅིག་གི་དུས་ཚོད་ཐེངས་སྐྱོང་ཐུབ་པ་དེ། ལྷ་ཡི་རྣལ་འབྱོར་བྱུང་ན་སྐབས་འདི་ཡི་བསྐྱེད་རིམ་རིམ་པ་རགས་པ་དྲན་པ་གཅིག་པའི་རྣལ་འབྱོར་ཐོབ་པས། ཐོག་མར་ཐོབ་པས་ཡིན་ནོ། ད་བསྐྱེད་རིམ་དྲན་པ་གཅིག་པའི་རྣལ་འབྱོར་ཐོབ་རེད་ཟེར་ག་རེ་ཟེར་དེ་འདྲའི་དེ་ནས་སེམས་མ་ཡེངས་པར་དེ་ནས་ཉིན་ཞག་གཅིག་ལ་ཆ་དྲུག་དང་དང་པོ་དྲུག་དང་། དང་པོ་དྲུག་དེ་ལ་ཆ་གཅིག་སླེབས་པ་དེ་སེམས་མ་ཡེངས་པར་སྒོམ་ཐུབ་ན་བསྐྱེད་རིམ་རིམ་པ་གཅིག་པའི་བསྐྱེད་རིམ་དྲན་པ་ཐོབ་པའི་རྣལ་འབྱོར་དེ་ཡིན། ཐོག་མར་ཐོབ་པའི་རྟགས་ཡིན། དེ་ནས་བྱིང་རྒོད་དང་བྲལ། ད་ལྟ་ཏིང་ངེ་འཛིན་རྒྱུད་ལ་ཅི་ཡོད་མ་རེད། ཐོབ་པ་ན་རྣམ་དབྱེ་གི་ཁྱད་པར་སོ་སོར་རིག་པར་བྱ་དགོས་པས། བྱིང་བ་ལ་ཡང་ཕྲ་རགས་གཉིས་ཡོད་རེད་ཟེར། ད་དེ་ཚོ་བཤད་ཚར་བ་དེ་ན་གཉིས་ཡོད་པས། འདིར་དེ་ལྷ་ཡི་རྣལ་འབྱོར་ལ་སྦྱར་ནས་བཤད་ན་ཟེར། ད་དཔེར་ན་རང་གནས་ཧེ་རུ་ཀའི་དཀྱིལ་འཁོར་ཡོངས་རྫོགས་བཀྲ་ལྷམ་མེར་གསལ་ཡོད་ལ་དམིགས་རྟེན་བྱེད་ནུས་པ་དང་། དེ་མིན་གཙོ་བོ་ཡབ་ཡུམ་ལ་དམིགས་ནས་ལྷ་ཡི་སྐུ་རྣམ་པ་གཞན་ལ་གཞན་མ་བྱས་པར་ཡོད་ཐོག་དམིགས་པ་མི་གསལ་བ་ཧར་གྱིས་ཡུལ་ཡལ་བ་ལྟ་བུ་ནི་བྱིང་བ་རགས་པ་རེད། བྱིང་བ་རགས་པ་རེད། དེ་ཡང་ལྷ་ཡི་སྐུ་གསལ་ཆ་དང་ངར་ག་རེ། དྭངས་ཆ་རྒྱས་ཀྱང་དྭངས་ཆ་རྒྱས་ཀྱང་དམིགས་རྟེན་ལྷ་སྐུ་ལ་ག་རེ་དམིགས་ཡོད་སྣང་བ་དམིགས་ཡོད་དུ་སྣང་བའི་འཛིན་སྟངས་ཀྱི་ངར་ ཆགས་ཏེ་ངར་ཆགས་སོང་ན་སེམས་མ་ལྷོད་པར་འགྲོ་སོང་ན་རྣམ་པར་འགྲོ་ན་བྱིང་རྒོད་འགྲོ་གིན་འདུག་ན་བྱིང་བ་ཕྲ་མོ་རེད་ད། སེམས་མ་རྣམ་པར་བཞག་སྟེ་དེ་བྱིང་བ་ཕྲ་མོ་སེམས་དགོངས་དག་ཚུད་ངེས་ཡོད་རེད། མ་སེམས་མ་ལྷོད་རུ་འདུག་ནས་མ་འགྲོ་སོང་ན་ལྷ་ཡི་སེ་ཀ་གཏོང་སེམས་ངར་སེ་སེ་མ་ཡིན་མ་བལྟས་ཏེ་མིག་ཁུ་ཡ་སོང་ན་མ་བལྟས་ཏེ་ལྷོད་རུ་འགྲོ་སོང་ན་བྱིང་བ་ཕྲ་མོ་རེད། འོ་ཡ། བྱིང་བ་རགས་པ་དེ་མེད་པ་ཤོག་རེད་བ། འོ་དེ། སླེབས་པ་ཡིན་ནོ། རྒོད་པ་ནི་ས་ལྷ་སྐུ་ལ་དམིགས་ནས་བསྒོམས་པའི་ཚེ་ད་ག་རེ་ཟེར་ན། སེམས་དམིགས་ཡུལ་ལ་གནས་པ་དེར་མི་སྡོད་པར་ཟས་ཞིམ་པོ་ཟ་བསམ་བསམ་པ་བྱས་ན་རྒོད་པ་རྒྱས་པ་རེད། གོས་བཟང་པོ་གྱོན་ཞིག་བསམ་ཡང་ད་དེ་ཚོང་རྒྱག་ནས་སུ་ཡང་གྲོགས་པོ་བྱས་ན་རང་དྲན་ཡ་ཤེས་པ་ར་བ་དེ། ཡིད་དུ་འོང་བ་དང་། གནས་བཟང་པོ་འགྲོ་བ་དང་། སྙན་གྲགས་སོགས་འདི་དང་འདི་ནི་རྒོད་པ་དང་། གཞན་ཡང་ཕྲག་དོག་ཞེ་སྡང་ཁོང་ཁྲོ་སྟེ། ཨ་ཡ་རྒོད་པ་ཟེར་གཞན་དང་ཕར་འགྲོ་དགོས་དེ་བ་ཅིག་འགྲོ་དགོས་བསམ་རྒོད་པ་རེད། དེ་ནི་འདོད་ཆགས་དང་ཞེ་སྡང་དེ་དབང་གིས་འགྲོ་བ་དེ་ཁྲོ་བ་རེད་མ་གཏོགས་རྒོད་པ་མ་རེད། རྒོད་པ་ཡིན་ན་འདོད་ཆགས་ཀྱི་ཆར་གཏོགས་ཡིན་པས་ཁྱབ། ཞེ་སྡང་གི་སེམས་གཞན་གྱི་དེ་ནི་གཞན་ཡུལ་ལ་ཁྲོ་བ་དེ་ལ་ཁྲོ་བ་ཡིན་པས་རྒོད་པ་མ་ཡིན་པ་དེ་ལ་ཞེ་སྡང་གི་ལྷག་མཐོང་ཆེན་པོ་སྐབས་སུ་རྟོགས་ཚར་རོགས་བྱས་པ་དེ་རེད། ཡང་ཡང་། ད་དེ་བྱས། དེ་ཚོའི་ཏག་ཏག་ཞིག་མི་བཤད་མི་དགོས་རེད། ཡང་ཡང་། སྙན་གྲགས་སོགས་ཡང་དག་དེ་རེད། གཞན་ཡང་དེ་ནི་ཁོང་ཁྲོ་སོགས་ནི་རྒོད་པ་མིན་ཞིང་ཁྲོ་བ་ཡིན་ལ། ཁྲོ་བ་ལ་དགེ་མི་དགེ་གཉིས་ཀ་ཡོད། ཉོན་མོངས་པ་ལ་སེམས་ཁྲོ་ན་ཁྲོ་བ་ཡིན། དགེ་བ་ལ་ཡང་དང་ལྷ་བསྒོམ་པ་ལ་ཡང་ཕྱག་འཚལ་ཉན་འདོད་དེ་འདྲ་ཞིག་བསམ་པ་བཏང་ནས་ཡང་ཁྲོ་བ་རེད། ཏིང་ངེ་འཛིན་སྒོམ་ལ་ཁྲོ་བ་ལ་དགེ་མི་དགེ་གཉིས་ཀ་ཡོད། བྱིང་བ་ལ་ཡང་དེ་བྱིང་བ་རགས་པ་དེ་ལ་དེ་ནི་ལུང་མ་བསྟན་ཡིན། དགེ་སེམས་བསྔོ་བ་ཡོད། དགེ་བ་བསྔོ་བ་ཡོད། བྱིང་བ་དེ་ནི་རགས་པ་དེ་ལ་བྱིང་བ་རགས་པ་ལ་དེ་ནི་ག་ཚོད་པོ་རེད་ད། མི་དགེ་བ་ཡོད་ཅེས་ད་གཉིས་སུ་འདྲ་བ་རེད་ད། ལུང་མ་བསྟན་པ་ཡོད་ཅེས་གསུངས་པ་ཡོད་ཅེས། ད་དགེ་བའི་ཕྱོགས་ལ་ཆོས་ཉན་འདོད་དཔེ་ཆ་ཀློག་འདོད། སྒོམ་རྒྱག་འདོད་སྦྱིན་པ་གཏོང་འདོད་ཕྱག་མཆོད་འབུལ་འདོད་སོགས་བསྐྱེད་རིམ་གྱི་དམིགས་པ་སྐྱོང་རྒྱུ། དགག་དགོས་སོ་ལ་ཟེར་བ་དེ་ཞི་གནས་ངོ་བོ་སྒོམ་དེ་དེ་ཚོ་དགག་དགོས་རེད་ཡ། དེ་ཚོ་དེ་ནི་ཁྲོ་བ་རེད། རེད་བ། དེ་ཚོ་ལྟ་འདོད་དང་འདོད་འདོད་དེ་ནི་གོང་གསལ་ཁྲོ་རྒོད་ལྟ་བུའི་བར་བཅད་ནས་དམིགས་རྟེན་མི་གསལ་ན་བར་ཆད་འབྱུང་བ་ཡིན་པས། ཆགས་པའི་ཆར་གཏོགས་པའི་རྣམ་རྟོག་སྐྱེས་མ་ཐག་རྒོད་པ་རགས་པ་དང་དེ་རེད། རྒོད་པ་ཅི་ཡོད། འགོ་བཙུགས་པ་ནས་དེ་ནི་རྒོད་པ་ཕྲ་མོ་ཡིན་ཞིང་། ཁྲོ་བ་ལ་ཡང་། རྟོག་པ་བཟང་ངན་ཐམས་ཅད་ཀྱི་རྗེས་སུ་མི་འབྲང་བ་རེད། རྟོག་པ་གང་ག་སྣང་ཡུལ་སུ་བཏགས་ཡོད་རེད་བ། ད་དེ་འོ་དེ་རེད། མི་འབྲང་བར་དེ་ནི་གང་སྐྱོང་རྒྱུ་ཡི་སྐུ་འབའ་ཞིག་ལ་སེམས་རྩེ་གཅིག་པའི་གནས་ཆ་བརྟན་པོ་ཐོག་གསལ་ཆ་དང་ལྷ་སྐུ་ལ་དམིགས་པ་གཏད་དེ། སྒོམ་ཡོད་དོ་སྙམ་པའི་འཛིན་སྟངས་རེད། དེ་སྒོམ་གྱི་ཡོད་དང་དང་འཛིན་སྟངས་པ་དང་དང་བཅས་པ་ཞིག་ལ་དེ་ནི་གནས་ཆ་གནས་པའམ། ད་འདི་གཞན་དུ་བློ་ཟ་བྱེད་ཀྱི་ཕྲ་མོ་ཞིག་གི་བརྟག་དཔྱད་བྱེད། གསལ་ཆ་ཤུགས་གཞན་དུ་སོང་མིན་དང་། གསལ་ཆ་ཡོང་གི་འདུག་དེ་ངར་ཕྱིན་མི་འདུག་དེ་ཚོ་བློ་ཟ་བྱེད་དང་། དམིགས་པ་ལ་སེམས་བརྟན་མི་བརྟན་དང་། བྱིང་རྒོད་བྱུང་མ་བྱུང་། བྱུང་བའི་གྲབས་བྱེད་མི་བྱེད་སོགས་བརྟག་དགོས་སོ། སྤྱིར་སེམས་བྱུང་ཐམས་ཅད། སྤྱིར་སེམས་བྱུང་ཐམས་ཅད་རང་དང་མཚུངས་ལྡན་གྱི་སེམས་ཀྱི་ཆ་ཤས་ལས་བྱུང་ལ། སེམས་དམིགས་པ་ལ་རྩེ་གཅིག་ཏུ་རྒྱུན་དུ་གནས་པའི་ཚུལ་ནི་ཏིང་ངེ་འཛིན་དང་། དེ་ལྟར་གནས་པར་བྱེད་པའི་ཐབས་ཀྱི་ཆ་ནི་དྲན་པ་དང་། དྲན་པའི་ཟུར་གྱིས་བྱིང་རྒོད་སོགས་མི་མཐུན་པའི་ཕྱོགས་ལྟ་བུའི་ཤེས་རབ་ཀྱི་ཆ་ནི་ཤེས་བཞིན་ཡིན་པས། གཙོ་བོ་དམིགས་རྟེན་ལ་མ་བརྗེད་པར་དེ་ནི་དྲན་པས་སྐྱོང་ཚུལ་དེ་ཀ་གནད་ཆེ་བར་གསུངས། གནད་ཆེ་བར་ད་དུང་འདིར་མི་གསལ་བ། ནུས་པ་ལྔ་ཡི་གཉིས་པོ་སྤང་བའི་འདུ་ཤེས་བརྒྱད་བསྟན་པ་དང་། དེ་ཡི་ས་སེམས་གནས་པའི་ཐབས་དགུ་ནང་དུ་བསྡུས་ནས་བསྒོམ་པ་ཞི་གནས་མཚན་ཉིད་ སྤྱོད་ཚུལ་ཞེས་ནས་མཚན་ཉིད་པ་དེ་ཡང་རྟགས་དྲུག་གི་འགྲོ་ལུགས་དེ་ལ་ཡེ་ཤེས་བཞི་ཡོད་ཚུལ་བཞིན་ཞིབ་པར་ཤེས་དགོས་ཤིང་། ལམ་རིམ་ཆེན་པོ་ལམ་རིམ་སོགས་ལས་ཤེས་པར་བྱ་ལ། འདིར་མ་དོགས་ནས་མ་བྲིས་ལ། ད་ནི་དགོངས་དོན་སྙིང་པོ་དྲིལ་ནས་ཐོག་མའི་ཟག་བཅས་ཀྱི་ཆོས་སྐུ་སྒོམ་ཚུལ་ནས་འདི་ཡི་བར་ཁྲིད་རྒྱུན་བཞིན་སེམས་གཞན་དུ་མ་ཡེངས་བར་སྐྱོང་ཁུལ་བྱས་ཀྱང་རེ་ཞིག་བར་འགོངས་པ་ཡང་ཡིན་ན། དང་པོ་ཆོས་སྐུ་ལ་ཆོས་སྐུ་ངོས་ནས་ལོངས་སྐུ་ནོར་འདོད་རྣམ་པར་ཞུགས་ཐོག་དེ་ནས་གསུང་འཁོར་སྒོམ་ཚུལ་གྱི་ཚིག་རྣམས་དེ་ནས་བསྟན་ནས། དེ་རྣམས་དེ་ནས་བསམ་པ་གསུང་འཁོར་སྒོམ་ཚུལ་ནོར་འདོད་རྣམ་པར་བརྗོད། འབྱུང་བ་རིམ་བརྩེགས་སོགས་སྒོམ་ཚུལ་སྔ་མ་སྔ་མ་རྣམ་པ་བརྒྱད། དེ་ལ་བརྒྱད་ནི་ཡག་པོ་ཡོད་མ་རེད། གཞན་ཚུལ་སྒོམ་ཚུལ་ཡང་ཤེས་མ་དེ་རེ་རེ་ཚེ་རི་རབ་དང་ལྷུན་རྫོགས་རྡོ་རྗེ་དང་ལྷུན་རྫོགས་པདྨ་རྡོ་རྗེ་སོགས་བརྒྱད་འགྲོ་ཡ་རེད། ཧོང་ཡོན་ནོར་འདྲ་རབ་དེ་འདྲ་པ་བརྒྱད་འགྲོ། དེ་སྲིད་ཐོག་ན་སྤྲོ་བ་སངས་རྒྱས་པ་རང་གནས་གཙོ་བོ་ཀ་སྒོམ་ཚུལ་གཞལ་ཡས་ཁང་བརྒྱད་འགྲོ་བ་དང་། གསལ་སྣང་འདོན་ཚུལ་ང་རྒྱལ་བརྒྱད་འགྲོ་བ་སོགས། མདོར་ན་ཁ་ས་མཆོད་བསྟོད་བྱས་པས་མཇུག་ཅི་ཡང་མི་འཆར་ཡོད། ཐ་མལ་པའི་སྣང་བ་རང་གོས་སུ་ལུས་པ་འདི་ཉིད་ལ་ཡང་འདི་ལ་མ་འདྲིས་པའི་རྐྱེན་ཡིན། ད་ལྟ་རེད། དང་པོ་རེད་གཞལ་ཡས་ཁང་སྒོམ་ནི་ཡང་དེ་བས་སྒོམ་དེ་གཞལ་སྒོམ་དེ་གཞལ་ཡས་ཁང་དེ་ཚོ་ཕར་བརྗེད་ཡོད་མ་རེད་བ། ད་ཧང་དེ་གང་ཡང་ཕར་བརྗེད་དེ་ནས་ད་ཐ་མལ་པའི་ལུགས་འདི་རེད། དེ་ཕར་མ་བརྗེད་དགོས་ན་དེ་ཉམས་མེད་ཉམས་མེད་ནས་གསལ་ཐུབ་དགོས་བྱེད་དགོས་རེད་ཟེར། རྐྱེན་ལ་འདྲེན་གྱི་བཀའ་ས། རྐྱེན་ཡིན་པས་ད་ནི་ཡིན་ས། དང་པོར་བསྒོམས་པའི་འཕེན་པ་ཤུགས་དྲག་པོ་བཏང་སྟེ། དྲན་ཤེས་སྒོ་ནས་མ་བརྗེད་པ་ཐབས་བྱས་ཏེ། ཡང་ཡང་བསྒོམས་པ་ནི་རིམ་གྱིས་རིམ་གྱིས་བརྗེད་པ་ཆུང་རུ་ཆུང་རུ་སོང་ནས། ད་ག་རེ་བྱེད་དགོས་རེད་ཟེར་ན། ད་དྲན་པ་བཏང་བཞིན་བཏང་བཞིན་མ་བརྗེད་པ་ཧེ་མ་དང་དེ་སྒོམ། ད་ནི་གཞལ་ཡས་ཁང་སྒོམ་ས་ད་དེ་སྒོམ་གི་ཡིན། ད་དེ་སྒོམ་གི་དེ་ཡོད་དེ་ཡོད་བསམ་པའི་ཡོང་གསལ་གསལ་དུ་མ་བརྗེད་པ་ཐབས་ཤེས་བྱེད་དགོས་ཀྱི་རེད། དེ་ཡང་དག་སོང་དེ་གོང་ནས་དེ་མ་བརྗེད་པ་འགྲོ་གི་ཡོད་རེད། དེ་ནི་ཨོ་དུས་གཅིག་ལ་དེ་ནི་གཞལ་ཡས་ཁང་དེ་ལ་བརྟེན་པ་དེ་ཚ་ལིང་ལིང་ཡོང་ངོ་ཆད་ཐུབ་པ་ཞིག་ཡོང་གི་རེད། དེ་མ་གཏོགས་རྐང་རྗེས་ལག་སོགས་སུ་ཕྱིན་ནས་འགྲོ་གི་ཡོད་མ་རེད་ཟེར་གི་ཡོད་རེད། ད་དེ་སྒོམ་པའི་ཚེ་རྟེན་གཞལ་ཡས་ཁང་དང་བརྟེན་པ་གཙོ་བོ་ཡབ་ཡུམ་དུས་གཅིག་ཏུ་འཆར་བ་འཆར་འོང་བ་ཡས། ད་ལྟ་ཆོས་སྐུ་ཚིག་གཅིག་བསྣན་པའི་གཉིས་སྣོན་གྱིས་མ་བརྗེད་པར་སྐྱོང་བ་དཀའ་ཡང་། ད་དེང་སང་ང་རང་ཚོ་ཚིག་གཅིག་མ་བརྗེད་པ་དེ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་བསྟོད་པ་མགོ་ལ་སླེབས་ཡོང་དུས་བསྟོད་པ་མ་འདོན་གོང་ལ་བསྟོད་པ་ཡེ་ཤེས་བྱེད། ཐོད་རྒལ་དེ་ཐོད་རྒལ་དེ་ཏིང་ངེ་འཛིན་འོག་ལ་ཡར་ཅི་བྱེད་མ་བྱེད་དེ་ཁྲ་ལང་སུ་བྱེད་ཆད་ཡ་ཐོན་པ། དེ་ནས་ཚེ་རེ་རེ་གི་ལ་མ་དགོངས་དེ་ཡོད་ཡོད་བསམ་མ་བརྗེད་པར་བྱེད་དགོས་དེ་གལ་ཆེ་བ་ཡིན། བསྟོད་པའི་མཇུག་རེད་བ། མཇུག་བཟླས་པའི་གོང་དུ་དེ་ནི་བསམ་སྒོམ་བྱེད་དགོས། བསྟོད་པའི་མཇུག་བཟླས་པའི་གོང་བཟླས་པ་གི་མ་ལས་སྒོ་ནས་དེ་ནི་ག་ས་གོ་ཐོད་རྒལ་གྱི་ཏིང་ངེ་འཛིན་སུ་འཛིན་པ་བྱེད། ཐག་སོང་རྗེས་མ་དགོངས་སྤང་བྱེད། བ་དེ་ཀུན་ལས་བཞག་དགོས་རེད། ང་ཚོ་ཡིན་ན་ཆོས་སྐུ་ཁ་ཐུག་ལ་ཞིག་བཞག་ཁ་བྱ་ར་བ་ཞིག་ཡང་ང་ཚོ་ནི་ག་ས་དེ་ལྟར་ས་དེ་ཞལ་གོ་ནི་ས་དེ་མགུ་ལ་དེ་དེ་ལྟར་ས་དེ་སུ་ངེས་ཅི་བ་རེད། ཞལ་གོ་ནི་མ་དེ་ག་ལ་དེ་ག་ས་ས་ནི་དེ་དེ་ནི་མ་དགོངས་ནས་ཡོད་དགོངས་དེ་ནི་བྱས་ཏེ་ལུང་རེ་དགོངས་ཡ་ད་དེ་ལྟར་འདི་དེ་དགོངས་ཡ་དེ་ནི་ལྷོ་འདི་དང་འདི་དེ་དེ་ཡིན་ས་མ་དག་པ་ནས་ཡོད། སོང་བཀྲ་ཤིས་གླིང་པོ་དེ་མགུ་ལ་བཞག་གི་རེད་དེ། འོ་དེ། ད་ཆོས་སྐུ་ལ་བལྟས་ཏེ་བཞག་ན་འགྲིག་དེ་བཞག་ཡག་ང་ཚོ་བླ་མའི་སྐུ་ཡོད་རེད་དེ། གཙོ་བོ་བསྟོད་པ་འདོན་ཚར། ཧང་མ་འདོན་གོང་ལ་བཞག་དེ་དེ་ནི་བསྐྱེད་རིམ་ཕྲ་མོ་སྒོམ་དགོས་ཡོད་ཡིན་པ་རེད་བ་དེ་བྱས། ད་དེ་བཞག་སྲོལ་ཡོད་མ་རེད་བ་དེ། སོང་བཀྲ་ཤིས་གླིང་པོ་དེ་བཞག་གི་རེད། དེ་ཅིག་བཞག་བལྟས་ཏེ་བཞག་གི་རེད། ངས་དེ་ལྟར་ཟེར་དེ་ང་རང་ཚོ་རྒྱུད་སྨད་ཚོ་དེ་འདྲ་དེ་ངོ་ལ་བལྟས་ཏེ་བཞག་ཡོད་མ་རེད། དེ་ང་རང་ཚོ་དེ་ལྟར་ཟེར་གི་མ་བྱས་ཀུན་སོན་ལ་འགྲོ་དགོས་རེད་བ། རྒྱུད་སྨད་ཚོས་དེ་ལྟར་ཟེར་ད་ཡ་དེ་ལྟ་བུའི་དགོངས་པ་ལ་ཡོད་རེད་ཟེར་གི་མ་ཚིག་གི་ཚང་ཆ་ཅི་བྱེད་ད་རེད་སོང་། བཟླས་པའི་མཇུག་ཏུ་ག་རེ་ཟེར་ད། ད་བཟླས་པའི་མཇུག་ཏུ་ཡིན་ས་རེད་ད། མཇུག་ཏུ་བསམ་སྒོམ་ཡང་ཡང་བྱས་པ། གོམས་པ་ཤུགས་ཀྱིས་བརྟན་པ། བརྟན་པ། རྟེན་བརྟན་པ་རེད། གོམས་པ་ཤུགས་ཀྱིས་རྟེན་བརྟེན་པ་ཐམས་ཅད་དུས་གཅིག་ཏུ་འཆར་རོ། དེ་ལྟར་འཆར་ཡོད། འཆར་བ་ཡང་དམིགས་པ་གཅིག་ལ་ཞེན་ནས་འགྲོ་ནས་རིམ་གྱིས། རིམ་གྱིས་དེ་ནི། གཏོང་དགོས་པར་ངེས་ཤིང་། དེ་ཡང་དང་པོར་གཙོ་བོ་གཞལ་ཡས་ཁང་ལ་དུར་ཁྲོད་ཆ་ཤས་འདྲ་ཡང་ཡང་དུ་མི་རེ་སོང་། དེ་ལྟར་རང་རེ་སོང་། དེ་ལྟར་རང་འདི་ནི་ད་རེ། དེའི་ཕྱིར་ལ་དེ་ནི་དང་ཆེ་དེ་ནི་ད་ཚོ་བར་དག་དཔལ་འབྱོར་ལུས་ཤེས་ཀྱི་མ་ཟད་ཚུལ་དུ་མི་གསུང་རྣམ་པའི་སྐྱོང་ལོང་བཀྲ་ཤིས་ཀྱི་རྣམ་པ་རྣམས་དེ་ནི་ལེགས་པར་གསལ་ཏོ། དེ་ནི་གསན་པར་ཞུ། གང་གསན་པར་ཞུ་ནི་དེ་ནི་ག་ད་ཨོ་རྒྱུད་སྡེ་ཀུན་གྱི་ཡང་རྩེ་དེ་ནི་རྒྱ་ཆེན་གྱི་ཏོག་ཏུ་འཕགས་པ་དེ་ནི་དཔལ་འཁོར་ལོ་བདེ་མཆོག་དེའི་ནང་ནས་ཀྱང་ལུས་ཚད་ཤིན་ཏུ་ཚུད་པ་དེ་ནི་ལུས་ཚད་དེ་དེ་ནི་ཟབ་ཅིང་འདབ་ཆགས་སུ་འབུལ་བ་བཀའ་སྩལ་པ་པོ་ཡིན་པས། དེ་ཡང་ས་བཅད་ཀྱི་དབང་དུ་བྱས་ན་དེ་ནི་བསྐྱེད་རིམ་ལ་སློབ་ཚུལ་རྫོགས་རིམ་ལ་སློབ་ཚུལ་གཉིས་ཡོད་པས། དེ་ནི་བསྐྱེད་རིམ་སློབ་ཚུལ་དེ་ལ་ཡང་དེ་ཐུན་གྱི་ངོ་བོ་ཡོངས་ལ་ཇི་ལྟར་ཐུན་གྱི་མགོ་ལ་ཇི་ལྟར་ཐུན་གྱི་ངོ་བོ་ལ་ཇི་ཐུན་མཚམས་ཇི་ལྟར་བྱ་བ་དེ་ས་བཅད་གསུམ་ཡོད། དེ་ནས་ད་ཆ་དང་པོ་ནི་སོང་ཙང་། ད་ཆ་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བ་དེ་ལ་ཡང་དེ་ནི་ད་ཆ་བཟླས་པ་བྱ་བ་ལ་གཏོར་མ་འབུལ་བ་བཟླས་པ་དེ་འདྲ་ཡོད་ཡིན་པ་རེད། ད་ཡིན་ན་ད་མང་པོ་བཤད་མི་དགོས་ཏེ། ད་ཁ་སང་འོ་ག་ཚོད་ཚང་དེ་དེ་ནི་རྫོགས་རིམ་ཐུན་གྱི་གནས་མ་གཅིག་ཀློག་གི་བཞག་ཡིན་ད། དེ་ནི་ཅེས་ཐམས་ཅད་དེ་ནི་དཔལ་འཁོར་ལོ་བདེ་མཆོག་དེ་བླ་མ་ཡང་འཁོར་ལོ་བདེ་མཆོག་གི་ལས་དགོངས་པར་གསལ་བཏོན་ནས། དེ་ནི་ཁ་ནི་ནི་ཡིན་དོན་དེ་དཔའ་བོ་མཁའ་འགྲོ་ཚུལ་དང་བཅས་པ་དེ་ནི་ནི་གི་ཡོད་སོ་སོ་ནས་ལེགས་པར་གསལ་བཏོན་ཟིན་དགོས་རེད། ད་ཁ་སང་བཤད་སྟངས་ཁ་ཐུག་དེ་ལས་དེ་འདྲའི་རེད་ཟེར་ལ་ཟེར་ལ། གཞན་ལ་སེམས་གཏད་ནས་དེ་ནི་རེད་བ། སེམས་གཏད་གཏད་མི་གཏད་དང་། དེ་ནི་ཞིང་བཀོད་ཚུལ་མ་འཕྲོ་དེ་ནི་བྱ་ར་བྱེད་ཞུ་ཟེར་གི་རེད། སྤྱིར་དེ་ནི་སེམས་བྱུང་ཐམས་ཅད་སེམས་བྱུང་རེད་བ། སེམས་ལས་བྱུང་བ་སེམས་བྱུང་། གཙོ་སེམས་དང་གཙོ་སེམས་དང་དེ་ནི་སེམས་བྱུང་ཟེར་གི་ཧ་གོ་གི་རེད་བ། གང་ག་དེ་ནི་དཔེ་དེ་ར་ལྟ་བློ་རིག་ལྟ་ས་རེད་བ། དེ་སེམས་བྱུང་ཟེར་གི་དེ་རེད། སེམས་བྱུང་ཡོད་རེད་བ། འོ་དེ་འདི་རང་དང་། དེ་ནི་མཚུངས་ལྡན་གྱི་རང་དང་མཚུངས་ལྡན་གྱི་སེམས་ཀྱི་དེ་ནི་ཆ་ཤས་ལས་བྱུང་ལ་ཟེར་ཏེ། སེམས་བྱུང་ཟེར་གི་དེ། སེམས་དམིགས་པ་ལ་རྩེ་གཅིག་ཏུ་དེ་ནི་རྗེས་དྲན་དུ་གནས་པའི་ཆ་ནི་ཏིང་ངེ་འཛིན་དང་ཟེར། ག་རེ་ཟེར། ཏིང་ངེ་འཛིན་ཟེར་ན་སེམས་དམིགས་པ་ལ་རྗེས་དུ་གནས་པའི་ཆ་དེ་ལ་དེ་ནི་ཏིང་ངེ་འཛིན་ཟེར་བཏགས་པ་རེད་ཟེར། དེ་ལྟར་གནས་པར་བྱེད་པའི་ཐབས་ཀྱི་ཆ་ནི་དྲན་པ་དང་ཟེར་བ། དེ་གནས་པར་བྱེད་པའི་ཐབས་དེ་ལ་དྲན་པ་ཟེར་མིང་བཏགས། དྲན་པའི་ཟེར་གྱིས་དེ་ནི་དྲན་པ་ཟེར་མཁན་པའི་དྲན་ཡོད་སེམས་ལས་ཡོད་དྲན་ནས། བྱིང་རྒོད་ཀྱི་སོགས་དེ་ནི་ད་ཚོགས་རེད། མི་མཐུན་ཕྱོགས་ལ་ལྟ་ཡོད་ནི། བྱིང་རྒོད་ཡོང་གི་འདུག་ཡ་མི་འདུག་བརྟག་དཔྱད་བྱས་ན་ཤེས་བཞིན་གྱི་ཤེས་རབ་ཀྱི་ཆ་དེ་ལ་ཤེས་བཞིན་ཟེར་གྱི་ཡོད་རེད། ཤེས་བཞིན་དང་དྲན་པའི་གཟུངས་ཟེར་ཡ་དེ་ཡོད་རེད་བ། དེ་ཡོད་ཡིན་པས། གཙོ་བོ་དམིགས་རྟེན་མ་བརྗེད་པའི་དྲན་པ། དྲན་པའི་སྐྱོང་ཚུལ་དེ་དེ་ཁ་རང་དེ་རང་གནད་ཆེ་ཡས། ད་དུང་འདིར་དེ་ནི་མི་ག་ས་འདིར་མི་འཁོད་པའི་དེ་ནི་ཁོ་འདིར་བཤད་ན་གང་ག་བཤད་ཐུབ་ཀྱི་མ་རེད་ཟེར། འདིར་མ་འཁོད་པའི་ནུས་པ་ལྔ་སྤོང་ཚུལ་དང་། དེ་ནི་ནུས་པ་ལྔ་ཡི་སྙིང་པོ་སྤོང་ཡས་དེ་འདུ་ཤེས་བརྒྱད་བསྟན་པ་དང་། དེ་ཚོ་ནུས་པ་ལྔ་སྤོང་འདུ་ཤེས་བརྒྱད་ཟེར་ཡ་དེ་དེ་ནི་ཕར་ཕྱིན་སྤྱི་དོན་སྐབས་སུ་ཡོད་རེད། འོ་དེ་ནི་ག་ས་ལམ་རིམ་ཆེན་མོ་ནང་རྒྱས་བཤད་བརྒྱབ་པ་ཡོད་རེད། དེ་དཔེ་ཆ་ལྟ་དགོས་དེ། མ་བརྗེད་པ་བྱས་ད་དགོངས་རྒྱབ་དེ་ཕན་ཐོགས་པ་བྱེད་དགོས་ཀྱི་ཡོད་ཡིན་རེད། དེ་ཕར་ཕྱིན་ཐོག་ནས་དེ་གཡུག་བཞག་དཔེ་ཆ་ལྟ་ཚད་ཙམ་དེ་གཡུག་བཞག་ན་རེད་ཡོད་མ་རེད། དང་པོ་ནས་རྒྱུད་ལས་དགོངས་ཡག་གི་འདུ་ཤེས་དེ་བཞག་ནས་དེ་ནས་རྒྱུད་འོག་ལ་མ་དཔེ་ཁྲིད་རྒྱག་རྒྱུ་ལ་མ་ལྟ་ཚད་གཏོང་ར་གཏོང་ཡག་ཁོ་རིག་མོ་ལ་ཆ་མ་བཞག་པ་བྱས་དམིགས་པ་བྱེད་སྟངས་དང་དེ་སྤོང་ཡག་དང་དེ་ཚོ་མ་ངེས་ངེས་ཏག་ཏག་བཟོ་ནས་དེ་ནས་ལམ་རིམ་བཤད་མི་ལས་ལམ་རིམ་བཤད་ནས་ཡང་དེ་བཤད་བདེ་པོ་ཡོད་རེད་ཡོད་རེད། ག་རེ་མདོ་སྔགས་གང་ག་ལས་དེ་ཡོང་གི་ཡོད་རེད། དེ་དང་ང་ཚོ་ཕར་ཕྱིན་ལྟ་ས་ར་བ། ལྟ་སྟངས་ཡག་པོ་ཅིག་བཏང་ན་དེ་ནས་གང་ག་བས་བཤད་ཆོག་རྒྱུ་ཅིག་ཡོང་གི་རེད། རང་ཡང་བལྟས་ཏེ་བསམ་པ་བཏང་དེ་འདྲ་བྱེད་ཆོག་གི་རེད། དེ་ཡང་དེ་ནས་སེམས་གནས་པའི་ཐབས་དགུ་ཡོད་རེད་བ། ཐབས་དགུ་ཡོད་ན་གནས་ཐབས་དགུ་ཡོད་དེ་ཚོ་མ་གོ་བ་མ་ཆགས་ནི་སེམས་གོ་བ་ཡོད་སེམས་ག་ཚོད་གོ་ད་ཁོ་ན་རྩིས་ཤེས་པ་བཏང་གི་འགྲིག་ཡོད་མ་རེད། ནང་དུ་འཇུག་པ་ཟེར་མཁན་ག་འདྲ་ཟེར་གི་ཡོད། སེམས་ནང་ལ་བཀུག་ནས་དམིགས་པ་ཅིག་ལ་བཞག་ནས་འདི་སྐབས་སུ་ནང་དུ་འཇུག་པ་ར་ལེན་དུ་འཇུག་པ་བང་ཞེས་ཡ་སེམས་ནང་མར་དམིགས་པ་བྱས་དམིགས་པ་བྱས་ནས་བལྟ་དགོས། དེ་ཚོ་ལ་རྟགས་གསལ་བཏང་ཡ་མི་འདུག་བསམ་གཡུག་བཞག་རྟགས་གསལ་བཏང་ཡ་དེ་བས་ག་ཚོད་རྐྱེན་རྟགས་དང་དེ་ཤེས་ཀྱི་རྩོད་བཞག་ན་དེ་ནས་ནི་མི་ཚེ་སྟོང་ཟད་སུ་འགྲོ་ཡག་གི་ཉེན་ཁ་ཡོད་རེད། རིག་པ་ཞེ་དྲག་བཏང་ངེས་ནི་ཤེས་རབ་ཆེ་ཡོད་རྒྱུར་འཇུག་ཟེར་ད། བླ་མའི་མན་ངག་དང་གཞུང་གི་མན་ངག་ལ་བརྟེན་ནས་དེ་ཚོད་རན་པོ་ཅིག་མ་བལྟས་ན་དེ་ནི་ག་ས་ར་ཆད་ལྟ་ལ་ལྷུང་ཡག་གི་རྟག་མཐའ་ལ་ལྷུང་ཡག་དང་དེ་ནི་བས་ག་ས་གོ་མ་གོ་མ་མི་ནས་ཆུ་བ་ཆུ་ཆུ་མི་ནས་ཟེར་ཆུ་འདྲེ་རེ་ཡག་གི་ཉེན་ཁ་ཡོད་རེད། དེ་དང་དེ་ཡོད་ཡིན་ཙང་དེ་ནས་དཔེ་ཆ་ལྟ་དུས་ཙང་དེ་ག་ཟེར་དགོས་རེད། རང་གི་རྩ་བའི་བླ་མ་དང་བླ་མའི་རྣལ་འབྱོར་དུ་འཇུག་ཡས་སྒོ་ནས་སེམས་གཏད་བྱེད། དཔེ་ཆ་རྒྱུད་ལ་སྐྱེ་ཐུབ་ཡ། རྒྱུད་ལ་སྐྱེས་པ་དང་། བྱིན་རླབས་འཇུག་པ་དང་། འོ་དེ་ནས་གཞན་ལེགས་པར་བཤད་ནས་ཕན་ཐོགས་པ། འོ་དེ་ཚོ་ཡོང་ཡག་གི་གསོལ་འདེབས་ཡག་པོ་མ་བྱས་ན། དེ་ནས་དཔེ་ཆ་ཤེས་ན་ཡང་དེ་ནས་དཔེ་ཆ་ཞེ་དྲག་ཞེ་དྲག་ཞེ་དྲག་བཏང་ཤེས་དེ་ཤེས་དེ་ནས། འདི་ཡང་དེ་འདྲ་ཡོད་ཙང་འདི་ཡང་འདི་འདྲ་ཡོད་ཙང་ཕྱིན་ན་རྒྱུད་དུ་ཕན་ཡ་མེད་ངེས་རྒྱུད་ཆགས་ནས། དེ་ནས་ག་ཚོད་དགོས་ད། ལམ་རིམ་གསུང་གི་མཇལ་རེ་བ་དེ་ནས་འདི་འདྲ་ཡོད་ད་དེ་འདི་ཨ་ཡིན་ན་སོ་ས་འདྲ་མ། དེ་ནས་དགེ་བཤེས་ནས་སངས་རྒྱས་ཡིན་མིན་དེ་དེ་རྣམ་རྟོག་ཡོད་ཅི་ནས་མ་རེད་ང་བ་དཔེ་ཆ་ཁྲིད་ཀྱི་ཡོད་ང་ཤེས་ནི་མ་རེད་ཨ་སེང་གེ་སེང་འདྲ་མ་ཆགས་ནས་དེ་ནས་དཔེ་ག་ཚོད་དགོས། འོ་ཆོས་འབྲེལ་ཆོས་མི་འདི་རོ། བུད་མེད་མཆོག་གསུམ་འཛེམ་པ་དང་། བྱ་ཏི་གཉིས་ལས་ཤར་བ་དང་། འོ། ཆོས་འབྲེལ་ཚང་བ་དེ་དབྱུག་གི་ནང་ནས་དེ་གསུམ་ཡིན་ཟེར་བ་རེད། བུད་མེད་དེ་ལ་ཁྱོ་ག་གསུམ་ཡོད་ཀྱི་འདུག་པས་བསམ་ཁ་སང་མགོ་སྐོར་བཏང་ཁྱད་པར་ཞུ་གི་ཡོད་ཡིན་མ་རེད། ད་མ་རྩ་བ་ནས་བཟོ་ཐུབ་ཡག་མེད་ནས། ཨ་ཡ། བྱ་ཏི་གཉིས་ལ་ཤར་བ་ཟེར་བྱ། བྱ་དེ་བས་ཡོད་མགོ་རེ་ཧ་ཅི་ཤོག་སང་ནི་པེ་རོ་ནབ་ཅི་ཤོག་ན་རྩ་བ་ནས་ཁུག་གི་མ་རེད་ད། དེ་རེད། ཆོས་པས་ཆོས་ཀྱི་བྲལ་སོང་ན། དེ་ནི་ཆོས་ག་རེ་བཤད་ནས་བཟོ་ཐུབ་ཡ་ཡོད་མ་རེད། བཟོ་ཐུབ་ཡ་དཔེར་ན་ལམ་རིམ་དང་ཨ་ནི་ཆོས་བཤད་དུས་དང་ཆོས་འབྲེལ་ཚང་སོང་ན་དེ་ནི་འདུལ་ཡག་ཐབས་ཡོད་མ་རེད། དཔེ་ཆ་ལྟ་གི་ལྟ་ཆ་བཏང་ནས་ཆོས་འབྲེལ་སོང་ན་ལམ་རིམ་མཇལ་ནས་ཡང་ཚེ་ཡོང་ཡག་ཅིག་ཡོད་རེད། ཅེས་དང་། ཆོས་འབྲེལ་མ་སོང་བ་གལ་ཆེ་གི་རེད། ཆོས་འབྲེལ་སོང་ཡའི་རྒྱུ་གཙོ་བོ་ག་རེ་རེད་ཟེར་ན། མི་ལ་ཁྱད་གསོད་བྱེད། རང་ང་རྒྱལ་བྱེད། ཞེ་པོ་ཆེན་པོ་བྱེད། བླ་མ་ལ་ཡང་བརྩི་མི་དགོས། དགེ་རྒན་ལ་ཡང་བརྩི་མི་དགོས། སུ་གང་ལ་ཡང་བརྩི་མི་དགོས། དཔེ་ཆ་ཡང་རྡོག་རྫིས་བཏང་བ་བྱས་འགྲོ་མཁན་ཚང་ཆོས་འབྲེལ་རྒྱུ་བསགས་པའི་གཙོ་བོ་གཅིག་དེ་རེད། ག་རེ་བྱ་དགོས་ན། ཆོས་གྲོགས་ཚོ་ལ་བས་ག་ཚོད་དགོས་རེད་ད། རང་གི་ཞུ་རབ་ཕུལ་ཡག་གི། བཀའ་དྲིན་ཆེན་པོ་ཡིན་ད་བཀའ་དྲིན་དགོངས། དགེ་བའི་བཤེས་གཉེན་ཚོ་ཨ་ཅག་ཅང་རེད་བ། རང་གི་བས་ཆོས་གྲོགས་ནང་ཕན་ཚུན་གཅིག་ལ་དག་སྣང་བྱས་ནས་རང་རང་རིག་པ་དྲང་ངེས་ཡག་པོ་རེད་དགོངས་དེ་བྱེད་གི་མ་རེད་བ། ཁ་ལས་ང་ཚི་ཁོ་ལས་ང་ཧ་ཟེར་ངས་ང་ཚོ་ལོ་ཞུགས་རེད་བ། དེ་འདྲ་མ་བྱེད་པ་བྱེད། དཔེར་ན་ང་རང་ཚོ་གྲྭ་ས་ལ་ཡིན་ནི། ལྷ་ས་བཏང་པ་ར་ས་ཚོ་ལ་རྒྱག་རེས་དེ་འདྲ་བྱེད་མཁན་ཡོད་རེད་དེ། སེམས་ལ་རྩ་བ་ནས་ཉར་གི་མ་རེད་ཕ་མོ། དེ་སང་ཡིན་ན་ཡང་སེམས་ལ་ཉར་འདི་འདྲ་བྱས་ནི་ཡག་པོ་ཡོད་མ་རེད། དེ་ཙང་འོ་དེ་འདྲ་མ་བྱས་ན། ཆོས་ཟེར་མཁན་དེ་ཆོས་འབྲེལ་སོང་སོང་ནི་དེ་ནི་ག་རེ་བཤད་ན་བཤད་མི་ཐུབ་འགྲིག་རེད་ཡ་ཡོད་རེད། དེ་ནི་བླ་མ་ཆེན་པོ་ཞིག་སོང་ནས་ཁས་མི་ལེན་མཁན། དཔེ་ཆ་མང་པོ་ཅིག་ཐོན་ན་ཁས་མི་ལེན་མཁན། དེ་ནི་གང་ཡང་དེ་ནི་མ་ཁུ་མ་གི་མ་ནས་ཆོས་འབྲེལ་ཆོས་ཀྱི་མི་ནས་ཟེར་རེད་ཡ་གི་ངེས་པ་ཡོད་རེད། དེ་ན་དེ་ཚོ་ཡག་པོ་རྟོགས་དགོས་ཡིན་མེད། འོ་ཡ། ཏིང་ངེ་འཛིན་དང་དེ་ལྟར་གནས་པར་བྱེད་པས་ཟེར། ཐབས་ཀྱི་ཆ་ནི་དེ་དྲན་པ་དང་དེ་རྒྱ་ལྟར་དེ་རེད་ད། གཙོ་བོ་ཏིང་ངེ་དམིགས་རྟེན་མ་བརྗེད་པར་དྲན་པ་སྐྱོང་ཚུལ་དེ་དག་ཀ་ས་ཁོ་ན་གནད་ཆེ་ཡས། ད་དུང་འདིར་མ་འཁོད་པའི་ངེས་པ་ལྔ་འདི་བརྗེད་བསྟན་པ་དང་། དེ་ཡང་དེ་ནས་སེམས་གནས་པའི་ཐབས་དགུ་དང་དགུ་ཡི་ནང་དུ་བསྡུས་ནས་བསྒོམ་པ་ཞི་གནས་མཚན་ཉིད་པ། སྐྱེ་ཚུལ་ཞི་གནས་མཚན་ཉིད་པ་དེ་དག་དེ་ཡང་དེ་ནི་རྟོག་དྲུག་གི་འགྲོ་ལུགས། དེ་ལ་དེ་ནི་ཡེ་ཤེས་བཞི་ཡོད་ཚུལ། ཞིབ་པར་དེ་ནི་ད་ལྟ་ཤེས་དགོས་ཤིང་། ལམ་རིམ་སོགས་ལས་ཤེས་པར་བྱ་ལ། འདིར་དེ་ནི་མ་ཐུག་ནས་དེ་ནི་མ་བྲིས་ལ་ཟེར། ད་དེ་རེད། ད་ངོ་ཤེས་ཐུབ་པ་མ་རེད། ད་མི་ཚེ་མུ་མུ་བཏགས་པའི་ལོ་འདུག་དང་ཟླ་བ་བྱས་ནས་བལྟས་ནས་དེ་བལྟས་ནས། དེ་ནི་ཕར་ཕྱིན་དང་འོ་ཡ་དེ་དབུ་མ་དང་ཕར་ཕྱིན་ཡོད་རེད། མཛོད་ཡོད་རེད། གང་ག་ལ་ཞི་གནས་བཤད་ཡོད་རེད། དེ་ཡང་ནས་ཡང་དུ་བརྟག་དཔྱད་བཏང་ཡོད་ཀྱི་རེད་ད། དེ་ནི་དགོངས་ཆེ་ཆུང་བཟོ་དགོས་རེད་བ་དེ། ད་དེ་རྩོད་ཡ་དེ་མི་ཁ་བཀག་ས་ག་རེ་འདུག་བརྟག་དཔྱད་བཏང་ཡ་ག་རེ་འདུག་གཟི་རྟགས་བཟོ་ཡ་ག་རེ་འདུག་ལྟ་ཡ་རེད་མ་གཏོགས། གཞུང་ནང་མ་ཀློག་ནས་ལམ་རིམ་ཆེན་པོ་དང་། ལུས་ཤེས་ག་ཚོད་རེད། གསེར་ཕྲེང་དང་། དེ་ནས་གང་དཔེ་ཆེན་གྱི་ཡིག་ཆ་དང་དེ་ཚོ་བཙལ་ནས་སྒོམ་ཡག་གི་དམིགས་པ་བྱེད་ཡག་དེ་ཚོ་བསམ་པ་བཏང་གི་མི་འདུག་བ། དེ་མ་བཏང་ནས་དེ་ནས་ཆོས་ཟད་ཆོས་ལས་སོང་ཡང་འདུག་གི་རེད། བརྟག་དཔྱད་བཏང་ནས་མི་བརྟག་དཔྱད་སེམས་ལ་བཏང་བ་རང་གི་སེམས་ལ། བ་དེ་བཟོ་ཞིང་དེ་ནས་བརྗེད་ཀྱི་ཡོད་མ་རེད། བརྗེད་ཀྱི་མེད་ན་དེ་ནས་མི་ལ་བཤད་དགོས་ནས་དེ་ནས་ཡག་པོ་ཅིག་ཡོད་རེད། ད་དེ་ང་རང་ཁ་ཏ་འདི་ཡོད་མ་རེད། དེ་ཡིན་ནའང་དེ་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ཡ་དེ་མ་གཏོགས་ངས་དེ་འདྲ་བྱེད་ཀྱི་ཡོད་ཟེར་ཚུགས་ཀྱི་ཡོད་མ་རེད་ཡང་། ཡ་འདི་མ་བྱས་ན་ཅན་འདུག་བ། ལོ་རྒན་པ་རེད་ངོ་དུས་ད་དཔེ་ཆ་མིག་གིས་མ་མཐོང་། ལྟ་དགོས་ན་མི་མཐོང་། མི་ལ་ཁྲིད་འདུག་གི་ཡ་ཁྱི་ཚ་པོ་ཆགས། འོ་དེ་ནི་ཕོ་ཚོད་ཟེར་ཨུ་ཚུགས་ཟེར་བཤད་ཡག་གི་དེ་ནི་སེམས་ཅན་མགོ་སྐོར་ཡག་གི་དེ་ག་ཚོད་ལམ་ཁ་ལ་སླེབས་འདུག་ཡོད་རེད། དེ་འདྲ་མ་བྱས་ལོ་ཆུང་སྐབས་དཔེ་ཆ་ཡག་པོ་ལྟ། བཀའ་ཆོས་ཡག་པོ་ཞུས། འོ། དེ་ནི་བར་ར་བའི་སྒྲ་དཔེ་ཆ་རང་རང་གི་དཔེ་ཆ་ལྟ་ཡག་དེ་དང་བླ་མས་གསུང་ཡག་དེ་དང་ལམ་རིམ་ནང་བཤད་ཡག་དེ་ཚོ་གུ་གུ་བྲིས། སྒོམ་རྒྱག་ནི་འདྲ་སྒོམ་དགོས་རེད། སྟོད་ནི་འདྲ་སྟོད་དགོས་རེད། བ་ཁུ་ལས་དགེ་བཤེས་བན་དེ་ནི་འདྲ་བྱེད་དགོས་རེད་བསམ་ལ། ད་ལྟ་ནས་བ་འོ་ག་ཚོད་ཚགས་ཚུད་པོ་ཅིག་བཟོ་ཐུབ་ན་དེ་ལོ་རྒས་དུས་དེ་ནི་མང་དུ་ཐོས་པ་ནགས་ཀྱི་ནང་དུ་རྒས་ཟེར་ཡག་ནང་བཞིན་འདུག་ན་ཟེར་བ་དེ་ནི་སྐྱིད་པོ་ཅིག་ཡོང་གི་ཡོད་རེད། འོ་དེ་ད་ལྟ་ནས་གཡུག་བཞག་ད་ལྟ་ཉམས་ལེན་བྱེད་ཡ་དེ་ག་ཚོད་མ་རེད། ཁྲིད་ཞིག་ལམ་རིམ་ཞིག་འདི་དགོས་མ་རེད་ཟེར་གྱི་བཟོ་ཡོད་རེད། ཟེར་བྱུང་རྐང་པ་རྐང་པ་རྐང་རྐྱང་ལ་ཕྱིན། དེ་ནི་དགེ་བཤེས་བཏང་ཚར་དུས་དེ་ནི་གཞི་ནས་བླ་མ་བསྟེན་དགོས་ངེས་ཟེར་ནས། གཞི་ནས་དེ་མི་དགོས། ད་ས་གྲོས་ཁ་བྱེད་བྱས་ན་དེ་ག་རེ་བྱེད་དགོས་རེད། སུ་ཁྲོས་ག་འདྲ་བྱེད་དགོས་རེད་ཟེར་མི་ལ་དྲིས་འདུག་གོ་ཁ་ཤས་ཡོད་འདུག་བ། བ་དེ་འདྲ་མེད་པ་བྱེད་དགོས་རེད། བང་པ་ནས་ནི་པ། དེ་དགེ་བཤེས་བཞག་ས་དེ་སུ་གཅིག་ཡང་དྲིས་མི་དགོས་མཁན་དེ་དངོས་གནས་ད་གདམས་ངག་ཞུས་ན་དེ་དཔེ་མི་ལ་བཤད་ཐུབ་ཐུབ་ཏུ་ནི་འཛུགས་དགོས་ཡ་ཡིན་པ་རེད། དངོས་གནས་བྱས་ན། ཨོ་ཡ། དེ་འདྲའི་བཟོ་བ་ལ་དང་དང་ད་ནས་པའི་ལོ་ཆུང་གི་ནས་པའི་བརྩོན་འགྲུས་བྱེད་དགོས་ཡིན་པ་རེད། ཡ། དེ་སྐྱབས་རྗེ་ཟམ་རིན་པོ་ཆེ་ནི་རྟག་པ་མི་ཤེས་གསུང་གི་ཡོད་རེད། དེ་ག་རང་རེད། དེ་གི་མན་ངག་གི་གཙོ་བོ་དེ་རེད། ང་རང་ཚོ་ཆོས་བྱེད་ཡ་དེ་ག་རེ་རེད་ཟེར་ན་ཐར་པ་དོན་གཉེར་ཡིན་ཟེར་གི་ཡོད་རེད་བ། ཨོ་ཡ། ཨོ་དེ་འདྲ་ཡིན་པ་རེད། ཨོ་དེ་འདྲ་མ་བྱས་ན་ད་རིང་འདི་བཤད་ནས་གང་ག་ཡོངས་སུ་རྫོགས་པ་ཁྱེད་རང་ཚོ་བློ་ཁ་གང་དུ་ང་བཤད་ཐུབ་ཀྱི་མ་རེད་བ། ནི་མ་ཅིག་མ་འདུག་མ་བཤད་ནས། ཨོ་དེ་ཡ་དྲན་གསོ་གཏོང་། ཕལ་ཆེར་ཕར་ཕྱིན་རྟོགས་ཚར་མཁན་དབུ་མ་ལ་སླེབས་ཚར་མཁན་ཡོད་ཀྱི་རེད། དེ་ར་ན་ཡིན་ནའང་དེ་ཤེས་བཞིན་དྲན་པ་ཟེར་གྱི་འདུག་བ། དེ་དེ་ཤེས་དགོས་ཡ་དེ་བློ་རིག་རྟོགས་དགོས་ཡ་དེ་སེམས་ངོ་ཤེས་པ་བྱེད་ཀྱི་རེད། མི་བཟོ་ལྟ་བཟོ་ས་མ་རེད། བློ་རིག་ལྡན་བཟོ་དགོས་ཡ། ང་རང་ཚོ་ཡུལ་ལ་འཇུག་པའི་ཆ་ནས་བློ་རིག་ལྡན་ཕྱིན་པ་རེད། བློ་རིག་ལྡན་ཡིན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། བློ་ཡང་མང་པོ་ཡོད་རེད་བ། ལྡན་དུ་ཡིན་དགོས་ཡ་ག་རེ་ཟེར། ཡུལ་ལ་ཕར་འཇུག་ཚུལ་དབང་དུ་བྱས་ན་བློ་རིག་ལྡན་ན་མ་འཇུག་པ་ཡོད་མ་རེད། ཡང་ན་ཚད་མ་རྟོགས་ཡོད་རྟོགས་དགོས་རེད། ཡང་ཡོད་མ་གཏོགས་ཡང་ན་དེ་རྟོགས་སེམས་ཤེས་པ་ཡིན་དགོས་རེད། ཤེས་པ་ཅན། ཡང་ན་སྣང་ལ་མ་ངེས་ཡིན་དགོས་རེད། ཡང་མིན་ན་ག་ཚོད་དེ་ཡིན་དགོས་རེད། ལོག་ཤེས་ཡིན་དགོས་རེད། བློ་རིག་ལྡན་ན་མ་གཏོགས་ཡང་མིན་ཐེ་ཚོམ་ཡིན་དགོས་རེད། དེ་ལ་མ་འདོད་པ་ཞིག་ཡོད་མ་རེད། ཡུལ་རྟོགས་ཚུལ་ཡུལ་ལ་བློ་ཡུལ་ལ་འཇུག་ཚུལ་གྱི་དབང་གི་སྒོ་ནས་ཤེས་ན་བློ་རིག་ལྡན་དུ་ཡིན་པས་ཁྱབ་རེད། དེ་མ་གཏོགས་བློ་རིག་ཡིན་ན་བློ་ཡིན་ན་བློ་རིག་ལྡན་གང་རུང་འདི་པའི་ཁྱབ་ཟེར་རྒྱུ་ཡོད་མ་རེད། དེའི་ནུས་པའི་དབང་དུ་བྱས་ནས་བློ་རིག་ལྡན་ཡོད་མ་རེད། བྱས་ཙང་བློ་རིག་ལྡན་ཡིན་དགོས་རྒྱུ་མཚན་དེ་ལ། ཞེ་དྲག་པའི་རྒྱ་ཆེན་པོ་ཡོད་རེད། ག་རེ་ཟེར་ན་ང་རང་ཚོ་བློ་ཡུལ་ལ་ཕར་འཇུག་དགོས་དུས་ཡུལ་རྟོགས་ཚུལ་དེ་ལ་དབང་དུ་བྱས་ན། ཡང་མིན་ན་ལོག་ཤེས་དགོས་རེད་དགོས་ཀྱི་རེད། ཡང་མིན་ན་སྣང་ལ་མ་ངེས་རེད་དགོས་རེད། ཡང་ན་ཚད་མ་རེད་དགོས་རེད། ཡང་མིན་ན་བཅད་ཤེས་རེད་དགོས་རེད། ཡང་མིན་ན་ཐེ་ཚོམ་རེད་དགོས་རེད། ཡང་མིན་ན་ཡིད་དཔྱོད་ཡོད་དགོས་རེད། དེ་མ་གཏོགས་རྩ་བ་ནས་ཡོད་མ་རེད། འོ་དེའི་ཆ་ནས་བློ་རིག་ལྡན་དེ་ལམ་གྱི་གནད་འགག་ཆེན་པོ་ཅིག་བཤད་གི་འདུག་བ། ཨ་ཡ་སྤང་བྱས་ནས་ཡང་དང་པོ་ག་ས་ལེའུ་ལོག་ཤེས་ནས་པ་གཅིག་ལོག་ཤེས་པ་བསལ་ནས་དེ་ནས་ཐེ་ཚོམ་གཅིག་ཐེ་ཚོམ་དང་བ་བསལ་ནས་དེ་ནས་ག་ས་དེ་ནས་ཚད་མས་རྟོགས་ཡ། ཚད་མས་རྟོགས་ནས་བཅད་ཤེས་གཅིག་འོ་དེ་ནས་བྱས་ནས་ཡོང་གི་ཡོད་རེད་བ། འོ་དེ་བློ་ལམ་ཆ་ཚང་ཅིག་བསྟན་ཡོད་རེད། བློ་རིག་ལྡན། འོ་དེ་དེ་འདྲ་རེད། བློ་རིག་རྟོགས་དགོས་ནི་པ། སེམས་བློ་ངོ་ཤེས། དེ་ནས་འདི་འདྲ་བཤད་ངོ་དེ་ཡ་ཤེས་བཞིན་སང་དྲན་པ་སང་འདི་འདྲ་ཟེར་གི་ཡོད་རེད་ཟེར་སང་དྲན་གི་ཡོད་རེད། དེ་མ་གཏོགས་དཔེ་ཆ་ལྟ་མ་མྱོང་ཚོ་ཤེས་བཞིན་དྲན་པ་ཟེར་དུས་ཙང་ག་རེ་ཟེར་གི་ཡོད་ཟེར་སང་དྲན་གི་ཡོད་རེད། ང་ཚོ་ཁང་ལས་མ་འགྲོ་ནས་བཤད་ནས་ཤེས་བཞིན་དྲན་པ་ཟེར་ཏེ་བཤད་ཁ་རེ་ནི་ཡ་གོ་གི་མ་རེད། གོ་ཡོད་རེད་བ། ཤེས་བཞིན་དྲན་པ་ཡིན་གོ་གོ་ཡ་ཟེར་གི་མ་རེད་བ། ག་རེ་ཟེར་གི་ཡོད་ན་ཟེར་སང་དྲན་གི་རེད་བ། ཡ། དེ་བྱས། ད་ལྟ་ནི་མ་ཉན། འདི་རེད། འདི་བྱས། རང་གི་བློ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཟེར་གི་ཡོད་རེད། དེ་ཡིན་ན་ཤེས་བཞིན་དང་དྲན་པ་དེ་ག་རེ་ཟེར་ཡ་ཤེས་ཐུབ་གི་མི་འདུག་ཨ། ཤ་འདུག་བཀོད་ཀྱི་ཉམས་པ་རེད་ནི། དེ་ནི་བ་རིག་རིག་དང་མ་ཡ་འདི་ཤེས་བཞིན་རེད་པ། ཟ་མོ་ཟ་ཡ་ནང་ཅི་ལ་བི་ཆ་བཞག་ནས་དེ་དུས་ཡང་སེམས་བྱུང་དེ་གཅིག་ཡོད་རེད་བ། དེ་འདྲས་སོ་མྱོང་ཐོག་ནས་པ་ངེས་དགོས་རེད། རང་གི་མྱོང་ཐོག་ནས་མ་ངེས་ན། སེམས་བྱུང་ཟེར་ག་རེ་ཟེར་བ་བཤད་ངོ་དེ་དེ་བཤད་ཡ་མེད་རེད་ནི། དེ་རེད། མྱོང་ཐོག་ལས་མ་ངེས་ན་རང་གི་པ་ཟ་མ་ཟ་ཡ་དང་དེ་ཚོ་གང་ག་ལས་སེམས་མང་པོ་ཅིག་ཅིག་ཡོང་གི་རེད་བ། དེ་ལ་ཡ་འདི་ཚ་བ་རེད། འདི་བདེན་པ་རེད། འདི་ཤེས་བཞིན་རེད། འོ་དེ་འདྲས་སུ་པ་ངོས་ཟིན་ཐུབ་ན། དེ་ནི་མི་ག་ཚོད་རེད། སེམས་ངོས་ཟིན་དེ་ནས་བྱེད་སྒོ་ལྷད་མེད་དེ་ཚོ་ཧ་གོ་ཡོང་གི་རེད། དེ་མ་གཏོགས་ཁ་ནས་ལབ་ཤེས་དྲན་པ་ག་རེ་ཟེར་གི་ཡོད་ན། ཤེས་བཞིན་ག་རེ་ཟེར་གི་ཡོད་ན་ཁ་ནས་ལབ་ཤེས་དེ་འདྲས་གཙང་གི་ཕན་གི་མ་རེད། འོ་ཡ། དེ་མ་ཤེས་ན་བློ་རིག་དང་། ག་ས་དེ་ར་དང་དེ་ཚོ་ཡག་པོ་མ་ཤེས་ན་ཞི་གནས་སྒོམ་ཡག་སེམས་ཐག་རེད་བ། རེད་བ། བློ་ཡི་ངོ་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ང་རང་ཚོ་ག་ཚོད་རེད། ནི་གྲྭ་ས་ཆེན་པོ་ལས་དེ་དང་པོ་དེ་ར་དང་བློ་རིག་དང་དེ་འདྲས་བྱེད་ཡ་དེ། ག་ཚོད་རེད། ད་བློ་རགས་པ་བས་སྟོང་ཉིད་དང་དེ་ཚོ་ལ་དམིགས་པའི་བློ་ཟེར་ནི་ང་ཚོ་ཁ་པོ་རེད་བ། དེ་ཁ་དོག་དཀར་དམར་ནས་ག་ཚད་དེ་ཚོ་སྟོང་ནས། ཁ་དོག་དཀར་དམར་ཧ་མ་གོ་ན་ལས་བཞི། ལས་བཞི་ཡོད་རེད་བ། ལས་བཞི་ལ་ཞི་བྱེད་དབང་དྲག་ལས་བཞི། དེ་ཚོ་དཀར་པོ་སེར་པོ་དེ་ཚོ་ག་རེ་རེད། དང་པོ་དཀར་པོ་སེར་པོ་ངོས་ཟིན། དེ་དཀར་པོ་བཟོ་དགོས་ཡ་རྒྱུ་མཚན། སེར་པོ་བཟོ་དགོས་ཡ་རྒྱུ་མཚན། སྔོན་པོ་བཟོ་དགོས་ཡ་རྒྱུ་མཚན། དེ་ནས་དེ་རང་མདངས་ཡོང་ཡག་དགོས་ཟིན། དེ་ནས་གཞི་ནས་བསྐྱེད་རིམ་རྫོགས་རིམ་སླེབས་ངོ་དེ་ཡག་ད་དེ་རེད་བསམ། ཐབས་མཁས་པ་ཞིག་དེ་འདྲས་སུ་ང་རང་ཚོ་དེ་ར་བཟོ་ཡོད་རེད། བ་དེ་འདྲ་བཞིན་པ། བཟོ་གི་ཡིན་ནས་དེ་ནས་གཞུང་ཆེན་མོ་ངེས་དེ་ངེས་ཆོག་གི་ཡོད་རེད་བ། ད་མང་པོ་བཤད་ན་ཡང་མི་འགྲོ་མོ་ཡ། ད་དང་ཡང་ཁྱེད་རང་ཚོ་ལ་འདི་ར་ལྟ་དེ་འདྲ་བཤད་ན་ལམ་རིམ་མེད། འདི་ར་ལྟ་དེ་བཤད་དེ་ད་ཀ་བ་བུམ་པ་ཤེས་ཀྱི་རེད། ཆོས་ཀྱི་སྙིང་པོ་མི་འདུག་སོ་སང་དྲན་ཡིན་འདུག་དྲན་གི་རེད་བ། དང་ཁ་དོག་གང་མ་ཁ་དོག་ཡིན་ཆགས་དང་མ་ཆགས་སྤྱིར་བཏང་ཁ་དོག་མ་ཤེས་ན་ཧང་དགོངས་ཡ་སེམས་ཐག་རེད། རེད་བ། ཕྱི་ཡི་ཁ་དོག་གཟུགས་སྒྲ་དྲི་གསུམ་མ་ཧ་མ་གོ་ན་ཁྱད་པར་ག་རེ་ཕུལ་དགོས་རེད་ད། ད་ཁྱད་པར་ཕུལ་ནས་གཟུགས་སྒྲ་དྲི་རི་བོང་རྭ་ཤ་གང་ཕུལ་དགོས་ལ། ད་དང་ད་ནས་ད་རྒྱུ་ར་ག་ཚོད་དེ་མ་ཟིན་ཚར་རེད་བ། ཡ་རེ་ཤ་ཟིན་གི་འདི་ཟེར་གི་ཡ་དེ་རེད། ད་དེ་རྒྱུ་ར་ག་ཚོད་དེ་ནས་བས་དངོས་གནས་ད་ནི་ཐ་མལ་པའི་རེ་ཤ་དེ་ཤེས་གི་ཡོད་རེད་མ་ཤེས་གི་ཡོད་རེད། དེ་ད་དེ་ནས་ཡ་ག་ཚོད་ཁྱད་པར་རྫས་ལ་ཕན་ཐོགས་ཡོད་རེད། ཁ་དོག་དཀར་དམར་དེ་བ་ཕན་ཐོགས་ཡོད་རེད། དེ་ལྟར་དེ་ནས་རྒྱ་ཆེན་པོ་རེད། ཁ་དོག་དཀར་དམར་ཟེར་མཁན་ལས་ཀྱི་ལྷན་ཅིག་གྲུབ་པའི་སངས་རྒྱས་དོན་ཡོད་གྲུབ་པའི་ལྗང་ཁུ་ཁ་དོག་ཆོས་ཅན་ཟེར་ཡ་དེ་རེད། དཔེ་ཞེ་དྲག་གནད་འགག་ཆེན་པོ་ཡོད་ཟེར། བླ་མ་ཚོ་དང་པོ་མ་ཁྲིད་དཔེ་ཁྲིད་དེ་དེ་དགོང་མོ་ཁྲིད་ཀྱི་རེད། བརྩི་བཞག་བཅུག་ཡ་དེ་མགོ་ལ་བཅུག་གི་ཡོད་རེད། འོ་ཡ། དེ་དང་སྦྱང་གི་གོ་བསྡུར་བྱེད་དགོས་ཡ་རྒྱུ་མཚན། ལས། ཕྲིན་ལས་ཀྱི་བྱེད་པ་པོ། དོན་ཡོད་གྲུབ་པ་རེད་བ། དོན་ཡོད་གྲུབ་པ་རེད། དོན་ཡོད་གྲུབ་པ་སྐུ་མདོག་ལྗང་ཁུ་ཡིན་པ་རེད། འོ་ཡ། བྱས་ཙང་དེའི་དབང་གིས་བྱས་ནས་ལྗང་ཁུ་ཁ་དོག་ཟེར་ཡ། གཟུགས་པ་རེད། དེ་འདྲ་ཡིན་པ་རེད། འོ་ཡ། དེ། འོ་དེ་ཡིན་པས་ཟེར་ནས་སྐྱབས་རྗེ་དམ་ཆོས་རྡོ་རྗེ་འཆང་ནས་གསུང་གི་ཡོད་དེ་འདྲ་རེད། འོ། དེ་མ་གཏོགས། ང་རང་ཚོ་དཔེ་ཆ་ཁྲིད་དུས་དང་ལྗང་ཁུ་ཁ་དོག་ཟེར་ཁྲིད་ཀྱི་རེད། རྟགས་གསལ་ཆོས་གྲགས་རྟགས་གསལ་བཏང་ནས་ཅིར་མ་བྱས་སངས་རྒྱས་དོན་ཡོད་གྲུབ་པའི་ལྗང་ཁུ་མ་བྱས་ལས་བཞི་ལྷུན་གྱིས་གྲུབ་པར་བྱེད་པའི་སངས་རྒྱས་དོན་ཡོད་གྲུབ་པའི་ལྗང་ཁུ་ཁ་དོག་ཆོས་ཅན་ཟེར་གྱི་རེད་བ། དེ་མ་གང་ག་མ་ལོས་ཀྱི་རེད། ཕ་གུ་ཚོ་བསམ་པ་དེ་རྟེན་འབྲེལ་གྱི་བྱེད་པ་ཡོད་རེད་གསུངས་བ་དེ་རེད། འོ་དེ་འདྲ་ཡིན་པ་རེད། འོ་དང་པོ་ནས་ནི་དཔེ་ཧང་ནས་དཔེ་འདི་ར་ལྟ་གི་ནས་ཧང་གི་རྟེན་འབྲེལ་འགྲིག་གི་ཡོད་རེད་ང་ཚོ། འོ་ཡ། འོ་དེ་འདྲ་བྱས་ཙང་ནི་དེ་བྱས་ད་མ་ད་ནི་ས་ད། མ་བྱས་ལ། ད་ནི་ས་དགོངས་དོན་སྙིང་པོར་བསྡུས་ན་ས་ཐོག་མའི་ས་ཚེ་ཡི་ས་བདག་བསྐྱེད་ཀྱི་ཆོས་སྐུ་བསྒོམ་པ་ནས་རེད་བ། ད་བར་མདོར་ཚུལ་བསྡུས་ན་ས་ང་རང་ཚོ་ཡི་ལས་དང་པོ། གཟུགས་སྐུ་ཚུལ་ནས་འདི་ཡི་བར། ཚེ་རིང་བཞིན་རེད་བ། ཚེ་ཕྱི་པ་ནང་བཞིན། སེམས་གཞན་དུ་མི་གཏང་བར། སྐྱོང་ཁུལ་བྱས་ཀྱང་རེ་ཞིག་བར་ས་མ་བསྒོམས་པ་ཡིན་ན། དང་པོ་ས་ཆོས་སྐུ་ངང་ནས་དེ་ནི་ལོངས་སྐུ་ནང་དོན་རྣམ་པར་ཞུགས་ཐོག་དེ་ནི་སྲུང་འཁོར་སྒོམ་ཚུལ་གྱི་ཚིག་རྣམས་བཏོན་ནས་དེ་ནི་དེ་རྣམས་དེ་ནི་བསམ་པས་སྲུང་འཁོར་སྒོམ་ཚུལ། དེ་ནང་དོན་རྣམ་པ་བརྗེ་འགྲོ་བ་ལ། ང་ཚོ་རྣམ་པ་བརྗེ་འགྲོ་བ་ལ་སྲུང་འཁོར་རྣམ་པ་བརྗེ་འགྲོ་བ་ལ། ཨ་ཡང་འབྱུང་བའི་འབྱུང་བཞི་ཕྱི་མ་ཕྱི་མ་སྒོམ་ཚུལ་སྔ་མ་སྔ་མ་བརྗེ་རྣམ་པ་བརྗེ་བ་དང་། གཞལ་ཡས་ཁང་སྒོམ་ཚུལ་དེ་ནི་རི་རབ་དང་དེ་ནི་ལྷུན་རྫོགས་པདྨ་དང་། དེའི་ལྷུན་རྫོགས་རྡོ་རྗེ་སོགས་བརྗེ་ནས་དེ་མ་བརྗེ་བ་བྱས་པའི་ཉེས་དགོས་པ་རེད། ད་ལྟ་བརྗེ་འགྲོ་གི་རེད། ཡིན་ནའང་གང་ལས་གང་ལས་མ་བརྗེ་བ་བྱས་སང་སང་དྲན་ནས་ཡར། ང་ཚོ་བདག་བསྐྱེད་ལས་ནི་གཉིས་ཁུག་ནི་བདག་དང་ལ་ཐང་གཉིས་ཁུག་ག་རེ་བདག་བསྐྱེད་མགོ་ལྷེ་བ་གོ་ལེ་མ་འདི་འདྲ་བྱས་ར། དེ་འདྲ་བྱས་ན་དེ་ནི་ག་ས་ཡར་རྒྱས་གོང་འཕེལ་ཅི་ཡང་འགྲོ་ཡ་ཡོད་མ་རེད་བ། ང་ཚོ་ཡར་རྒྱས་གོང་འཕེལ་ཟེར་ཤེས་ཡ་མ་ཆེ་བ་དེ་ཡར་རྒྱས་གོང་འཕེལ་འགྲོ་ཡ་ཅི་ཡང་ཡོད་མ་རེད། ཡ་བྱས་ཙང་མ་པ་དེ་མ་བྱས་མ་བྱས་བྱས་དྲན་ཤེས་ཟེར་ཡ་ད་འདི་རྒྱལ་ཁང་ལྷེ་སོང་ད་འདི་བཟོ་ར་འདི་ལྷེ་སོང་འདི་སྤང་ཟེར་དེ་འདྲ་ཁོམ་པ་དེ་བ་ནང་བཞིན་བྱས་ན་ཡ། ཧཱུྃ་ཡིག་བརྒྱ་རྡོ་རྗེ་འཛིན་པ་དེ་ནི་བསྐྱེད་ཚུལ་དང་འོད་ཟེར་ལྔ་འཕྲོ་ཡོད་རེད་བ། ཚེ་དེ་ནི་རི་རབ་སོགས་བརྗེ་འགྲོ་བ་ལ་སོགས་པ་དེ་འདྲ་མ་ཡིན་པ་མ་བརྗེ་ཟེར་བཤད། རང་ཉིད་གཙོ་བོ་བསྐྱེད་ཚུལ་དེ་ནི་གཞལ་ཡས་ཁང་བརྗེ་བ། གསལ་སྣང་འདྲེན་ཚུལ་ང་རྒྱལ་བརྗེ་འགྲོ། དེ་རེད་བ། ང་རང་ཚོ་བརྗེ་འགྲོ་རེད། བློ་གཅིག་གིས་འབད་དོན་གཉིས་འཛིན་ཐུབ་ཡ་དེ་ཁག་པོ་དེ་ཡོད་རེད། ང་རང་ཚོ་ཡིན་ནའང་བློ་གི་བྱིངས་ཀྱི་དོན་དེ་འཛིན་དེ་མ་བརྗེད་པ་མ་བརྗེད་པ་བྱེད་དགོས། འགྲོ་བ་སོགས་མདོར་ན་ད། མཆོད་བསྟོད་བྱས་པས་ད་དེ་འདྲ་རེད། མཆོད་པས་བྱས་པས་མཇུག་ཏུ་ཅི་ཡང་དེ་ནི་བྱ་རྒྱུ་མེད་ངེས། ད་མཆོད་བསྟོད་བྱས་པས་གང་ཡང་ཕར་བརླག་ཚར་རོ། ད་གང་ག་པ་བྱས་ནས་མགུ་མ་འདས་ཤིང་འདས་ཤིང་ཕ་ཡ་ད་རེས་བདག་བྱས་འདས་ཡང་དེ་པ་སྟོང་ནས་ཐོན་འགྲོ་བ་རེད་ས་རེད། ད་དོ་འདེམས་ཁ་ལས་རང་ཐ་མ་ཅོ་ལི་ལི་དེ་ལས་མགུ་མི་པ་ཅི་ཡང་མ་བྱས་ཟེར་བ་དེ་རྗེས་འགྲོ་མཁན་འགྲོ་མཁན་བྱས་ན་ཕན་ཡ་ཡོད་མ་རེད་ཟེར་བས་རོ། དེ་འདྲ་མ་བྱས་ཡང་ནས་ཡང་དུ་དྲན་པ་བསྲིངས་ནས། ཅི་ཡང་དེ་མི་འཆོར་བའི་ཐ་མལ་པའི་སྣང་བ་རང་བབས་སུ་ལུས་འོང་བ་དེ། ལམ་འདི་འདིར་མ་འགྲིག་པའི་རྐྱེན་རེད་ཟེར། ལམ་འདིར་གོམས་འདྲིས་མ་བྱས་པའི་རྐྱེན་རེད་ཟེར། ད་ང་ཚོ་བདག་ཅག་བྱ་དང་ལྡན་པའི་ཆོས་ཀྱི་ཕྱིར་འདས་ཡི་གེ་ཡོད་པའི་ཨར་ཀ་པ་ངས་ཟེར། ད་བདག་ཅག་འདས་པ་དང་མ་འདས་པ་ཆེས་སྐར་མ་མ་མེད་ཡིན། རང་ཉིད་ཐ་མལ་པ་ཅོ་ཙི་ཙི་དེ་ལས་སོང་ན་དེ་ག་རེ་ཟེར། ལམ་ལ་གོམས་པ་དེ་རེ་རེ་བྱས་མ་བཏང་ཡང་མ་བརྗེད་དེ། དེ་དུས་དངོས་གནས་ད་ནི་བས་ཞི་བའམ་བསྟན་པ་ང་ཅག་དང་བས་བློ་གི་བཅུད་ནས་བལྟས་ཏེ་ཚ་ལི་ལི་ཅིག་དགོས་དགོས་ཡོད་རེད་དེ་ང་ཚོས་བརྗེད་འགྲོ་གི་རེད་བ་ད། འོ། བདག་བསྐྱེད་བཏང་ས་དེ་གང་ཡང་སོང་ཞིག་མ་རེད། ཨ་མཆོད་ལྡན་པ་ནང་བཞིན། འོ་དེ་འདྲ་རེད་ཡ། དེ་ལམ་ལ་གོམས་འདྲིས་མེད་པ་རྟགས་རེད། གོམས་འདྲིས་བྱེད་དགོས་རེད་ཟེར་མ། ང་ཡ། གོམས་འདྲིས་མ་བྱས་ན། གོང་ན་ལྷ་ར་ཀ་ད་དེ་ཡོད་ར། ལྷ་མི་གཅིག་གང་ཡང་མེད། དཔེར་ན་ཟླ་བ་ལོ་འཁོར་མོ་མི་གཅིག་སང་ན་ནི་དེ་ནི་འདུ་ཤེས་ཚུལ་ནང་མ་གནས་པའི་རེ་ཞིག་ཅི་ཡོང་ཟེར་བ། གོང་ན་ལྷ་ར་མི་འཇལ་ཡང་དངོས་དེ་གང་ཡང་ཡོད་མ་ཡིན་ཨ་ད་རེད། དེ་རེད་བ། གོམས་སོང་ན་དེ་ལས་སླ་པོ་རེད་གི་རེད། ཨོ། ད་ལྟ་མ་གོམས་རེད། འོ་དེ་གོམས་ཡག་རིང་བདག་བསྐྱེད་འདོན་རིང་ནས་ནི་མ་གསལ་སྟབས་ཨུ་ཚུགས་རྒྱག་གཉིད་མ་ཁུག་ཆེ། འདན་མ་ལྷོད་ལྷོད་ལྷོད་དེ་འདྲ་བདག་བསྐྱེད་ད་ཟེར་འདོན་ཡ་ཨི་ཟ་ཟ་ཡོད་མ་རེད། ཚིག་ཡོད་མི་ཉན་དེ། བདག་བསྐྱེད་ཞེ་དྲག་དལ་པོ་བྱས་ནའང་ཡང་ཡིན་གི་མ་རེད། ད་གང་ག་པ་བསམ་པ་བཏང་ཐུབ་དེ་དེ། ཆོས་སྐུ་ནགས་ཚལ་ཡིད་བུ་ཅིག་བཞག་དེ་འདྲ་བྱས་དེ་བཞིན་ཚོར་དེ་འདྲ་བྱས་ཕན་ཡོད་མ་རེད། ཆོས་སྐུ་ལང་ཚལ་ཡིན་རིམ་བཞག་ད་ལྟ་དེ་ནང་ནས་ལྕགས་སི་གང་ཡང་བྱེད་ཡ་མེད་པ་དེ་ནང་འདིང་ཟིན་འདུག་གི་རེད། ཨོ་ཡིན་ནའི་སྟོང་པ་དེ་དྲན་ཆོས་སྐུ་ནང་དེ་འདྲ་བྱེད་ཡོད་དེ་བལྟས་དེ་མི་པ་ཡེ་ཤེས་དང་བྱེད་ཐོག་ནས་ཡོད་པ་རེད། ཨོ་ཡ། དེ་ནས་ཆོས་དེ་གཏོང་ཚུལ། ཡུན་རིང་པོ་གནས་ཐུབ་ཡོད་མ་རེད། ང་ཚོ་ལས་དང་པོ་ཡིན་ཙང་། ད་ཚིག་འདི་ཡང་ད་འདི་སླེབས་སོང་འདི་སླེབས་སོང་འདི་སླེབས་སོང་ཚིག་ཡེ་ཤེས་དེ་ཞིག་མ་བྱས་ནས་བ་དེ་འདྲ་མ་བྱས་ན། དེ་ནི་དེ་རྗེས་ནས་བདག་བསྐྱེད་བཏང་ཚར་ནས་གར་སོང་ཆ་ལག་མེད་པ། སྔར་བདག་བསྐྱེད་འདས་པ་དང་མ་འདས་པ་ཆེས་རྩ་བ་ནས་མེད་པ་རེད་སོང་ན་དེ་ནི། བདག་བསྐྱེད་འདས་མཁན་དེ་ཚིག་འདས་པ་བཏང་ཡང་རེད་འགྲོ་བ་དེ་མ་གཏོགས། ཚིག་འདས་པ་བཏང་རྒྱུ་མ་གཏོགས་དེ་བདག་བསྐྱེད་འདས་པའི་ཁུ་བྱུག་མི་ཆོད་ཀྱི་ཟེར་ན་ཆགས་འགྲོ་རེད་འོང་ཡ། དེ་འདྲ་མ་ཡིན་པར་ཡང་ནས་ཡང་དུ་ཡང་དྲན་ཤེས་བྱེད་དྲན་པའི་ཡིད་སུ་ནི། རང་གནས་གཙོ་བོ་ཅེས་གསུངས་པ་རེད། གཞལ་ཡས་ཁང་ཅེས་པ་དེ་རེད་ས་ལ་དེ་ནི་ག་ལེ་ས་ལ། འདི་རེད་སོང་ང་། ལུས་པས་མ་འགྲུབ་པའི་རྐྱེན་ཡིན་ད་དེ། ཡིན་པས་ད་ནི་དང་པོར་བསྒོམ་པ་འཕེན་པ་དང་ཤུགས་ཙམ་པ་དང་ཡང་ད་ཡིན། དང་པོ་ནི་བདག་བསྐྱེད་ནས་ཇི་ལྟར་འདས་པའི་གཤིན་རྗེ་གཤེད་ཟེར་སྒོ་ནས་མ་འདས་སྔོན་དུ་བཏང་ཡ་ད་ལབ་རྒྱུ་ཟེར་འདི་མགུ་ལས་བྱེད་རེ་བྱིན་རླབས་ཞུས་དང་པ་མཇུག་མ་རྫོགས་པ་དང་ཡིན་པས་ཡག་པོ་ཅིག་དགོངས་ཨ་བསམ་ནས་པ་རེ་རེ་བས་འཕེན་པ་དུ་གཏོང་། འཕེན་པ་དེ་ཤུགས་ཆེན་པོ་བཏང་བ་རེད། ད་ང་པའི་འཆི་བ་ཆོས་སྐུ་ལངས་བར་དོ་ལངས་དེ་འདྲའི་དགོངས་ཡ་དེ་ངས་ཅི་ཡོད་པའི་མི་ཡག་པོ་ཅིག་དགོངས་ཨ་བསམ་འཕེན་པ་ཤུགས་ཆེན་པོ་ཅིག་གཏོང་དགོས། དེ་གཏོང་བལྟས་བལྟས་དུ་པ་རོ་ལས་རྗེས་སུ་ན་འཕེན་པ་དེ་ཟིན་ནས། མུ་སུ་བྱང་ཆུབ་སེམས་ཀྱི་ཟིན་སྟངས་བཤད་ཀྱི་ཡོད་བ་དེ་ནང་བཞིན་འཕེན་པའི་ཤུགས་དེ་ཟིན་ནས་ཁ་ཐུག་ཁ་ཐུག་ནུ་དམིགས་པ་བཏང་ས་རག་གི་ཡོད། བལྟས་ཏེ་ཡིད་སུ་ན་དེ་ན་དེ་འཕེན་པ་ཤུགས་དེ་ཟིན་ནས་བལྟས་ཏེ་ཆེ་ཡོད། འཕེན་པ་དེ་ལ་ཞེ་དྲག་ཆེ་ཡོད། དང་པོ་ནས་ཇི་ལྟར་འདས་པའི་གཤིན་རྗེ་གཤེད་ཟེར་གཉིད་ཁུག་ནུས་ཁུག་གོ་སང་ན་སང་གཉིད་ཁུག་བཞག་ན་གཉིད་ལ་འཕེན་པ་བཏང་བཞག་རོགས། ཅི་མ་བྱས་ཨ་ད་རེས་ངས་བདག་བསྐྱེད་ཡག་པོ་ཅིག་འདས་ཨ་བླ་མ་ལ། ད་ཇི་ལྟར་འདས་པའི་གཤིན་རྗེ་གསོལ་བ་བཏབ་ར་བླ་མ་ལ་དེ་སྡུག་ལ་རྒྱུད་ལས་རྟོགས་པ་སྐྱེ་རུ་ཟེར་འདོད་ཚུལ་འབད་མ་འབད་ཙང་ཡག་པོ་ཅིག་མ་བྱེད། དེ་ནས་ཡང་ནས་ངས་བདག་བསྐྱེད་པ་ཐག་མ་བཅད་པ་དང་དངོས་གནས་དེ་ནས་རྒྱུད་ལས་བཤད་པ་ནང་བཞིན་ཅིག་ངས་གསོལ་བ་བཏབ་ཀྱི་ཡིན་ཙང་བླ་མ་ལ་གསོལ་བ་བཏབ་དེ་སྡུག་པ་ཅིག་ཤི་བར་གྱིས་ཟེར་དེ་ནས་རང་གི་དམིགས་པ་བྱེད་ཀྱི་ཡིན་ན། དེ་ནས་བདག་བསྐྱེད་ཅིག་འདས་ནས་འདས་སོང་ནས་ནི་མ་བརྟག་པ་མ་ཤེས་ནས་དགོས་ར་དངོས་གནས་ཤི་ཚེ་བསམ་པ་གཏོང་ཡོད་ན་དེ་སང་པའི་ལ་རྒྱུས་ཡོད་ནས་མ་ཆགས་ནས་པའི་གོམས་པ་ཞིག་ཞེ་དྲག་རེད་དགོས་ཚོད་རེད་བ། ང་རང་ལོ་མང་པོ་རེད་དེ། ང་ཚོ་དང་པོ་ནས་དེ་བསམ་པ་མ་བཏང་ལམ་སང་མི་ཁུག་འོ་བླ་མ་ལ་གསོལ་བ་ཡང་མ་བཏབ་བྱས་ཇི་ལྟར་འདས་པའི་ཇི་ལྟར་འདས་པའི་སོང་ནས་ཁོ་འགྲོ་ཚིག་དེ་ག་པར་འགྲོ་ཅི་ཆད་སོང་ན་ག་པར་འགྲོ་བ་ཡིན་མི་ཤེས། དེ་བ་དེང་སང་རང་བླུག་དཔེ་ཆ་བླུག་འདོན་དེ་རེད། ག་སོ་རེད་དེ་རེད། དཔེ་ཆ་བླུག་ལས་ད་ང་ཚོ་བསམ་པ་དེ་བཞིན་གཏོང་ས་རག་གི་མ་རེད། དགོངས་ཡག་རག་གི་མ་རེད། དེ་དང་ང་རང་ཚོ་རི་བོ་དགེ་ལུགས་པ་དཔེ་ཆ་བཞག་མ་ཆོག་ཡ་དེ་རེད། དཔེ་ཆ་མེད་ད་ང་ནི་དཔེ་ཆ་ད་སྙིང་མ་མཐོང་དེ་ལས་ལྟ་བ་མ་མཐོང་ཅིག་གི་ཞེ་དྲག་བསམ་པ་གཏོང་ས་ཁག་པོ་རེད། ཁག་པོ་ཁག་པོ་རེད་ས། འོ་དཔེ་ཆ་བླུགས་ནས་ཡོད་ནི་ནི་མ་བཙོང་ནས་ནི་མ་མཛད་ནས་དེ་ནས་ཡ་དན་ཐག་ཏུ་དགོངས་འོང་དུས་དགོངས་སླ་པོ་ཡོད་ཡིན་པ་རེད། དེ་དང་ང་ཚོ་དཔེ་ཆ་བཞག་མི་ཆོག་ཡ་ཟེར་དེ་རེད། གཞན་ཅི་དེ་ཡོད་རེད། འོ་དེ་ཡིན་པ་རེད། འོ་ད་འོ་དེ་བྱས་ང་ཚོ་ལས་བྱེད་བཅས་འབྲེལ་བ་མེད་པ་གཙོ་བོ་དེ་ཡིན་པ་རེད། ནི་ཡིན་ནའང་ད་ང་རང་ཚོ་བས་ད་ཤི་བ་ལ་དགའ་བ་གསལ་ལྟར་བག་ཆགས་ནི་བཞག་ནས་མ་བྱེད་ཅེས་རྟོགས་པ་དངོས་གནས་དྲང་གནས་ཀྱི་རྒྱུད་ལ་ཅིག་ད་ལྟ་ཅིག་མ་ཐོབ་ནས་སྐྱེ་བ་ཕྱི་མ་སྐྱེ་བ་སྐྱེ་ཚུལ་ཕྱིན་ཆད་ལ་ངེས་པར་དུ་སྐྱེ་ཡག་གི་འཕེན་པ་དང་ག་སོགས་རེད། ད་ལྟ་ཡག་པོའི་སྒོ་ནས་དངོས་གནས་དྲང་གནས་སྐྱེ་གི་རེད། ཡང་འཕེན་པ་ཤུགས་དྲག་པོ་བཏབ་སྟེ་དྲན་ཤེས་བརྗེད་ནས་ཟེར་བ་མ་བརྗེད་པའི་ཐབས་བྱས་ཏེ་ཟེར་བ་ད་དེ། ང་རང་ཚོ་བདག་བསྐྱེད་འདས་གཉིད་ཁུག་ཀྱང་ལམ་སང་གཉིད་མ་ཁུག་མེད་ལྷོད་དེ་བྱས་བཞག་རེད་བ། དྲན་ཤེས་དེ་ཚོ་ཕར་དེ་བཞག་ནས། ངས་དམིགས་པ་ཡག་པོ་བྱས་སོང་ཙང་དེ་ཡར་ཕར་དེ་བཞག་ནས་དེ་བྱས་ནས་དེ་གང་ཡང་ཚིག་ཡོད་ལག་འགྲོ་གི་རེད། འགྱུར་བ་བྱས་ཏེ་ཡང་ཡང་བསྒོམ་ར། བསྒོམས་པ་ན་རིམ་གྱིས་ཟེར་ད། དེ་འདྲའི་བསྒོམས་ཡོད་ན་ནམ་ཞིག་ཅི་ན་རིམ་གྱིས་རིམ་གྱིས་དེ་ནི་བརྗེད་པ་དང་ཆུང་རུ་ཆུང་རུ་འགྲོ། ཕར་བརྗེད་ཡག་དེ་དང་པོ་གཞལ་ཡས་ཁང་བསྒོམས་ནས་ཅི་བརྗེད་འགྲོ་གི་འདུག་དེ་བརྗེད་པ་དང་ཆུང་རུ་ཆུང་རུ་གསལ་ཡར་ཡར་ཡར་དེ་ནས་དུས་གཅིག་ལ་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པ་ཁྲ་ལིང་སུ་སྒོམ་ཐུབ་ཡག་གི་དེ་ཚོད་ཅིག་བཞག་གི་རེད་ཟེར་གི་ཡོད་རེད། དེ་འདྲའི་རྩ་བ་ནས་མ་བྱུང་དུས་ནམ་ཡང་བཞག་གི་མ་རེད་བ། དེ་ཆུང་ངུ་ཆུང་སོང་ནས་དེ་ནས་བསྒོམས་པའི་ཚེ་རྟེན་གཞལ་ཡས་ཁང་དང་བརྟེན་པ། གཙོ་བོ་ཡབ་ཡུམ་དང་དུས་གཅིག་ཏུ་འཆར་འོང་ཡང་ཟེར་བ་དེ་རེད། ད་དུས་གཅིག་ཏུ་འཆར། དེ་འདྲ་ཅིག་ཏུ་རེད་ཐོག་ནས་ཨའུ་ཙི་རེད་འོང་ན། ད་ལྟ་ནས་ཆོས་གོས་ཚིགས་གཅིག་སྣོན་ཚིགས་གཅིག་གཅིག་སྣོན་གཉིས་སྣོན་གྱིས་མ་བརྗེད་པར་ཟེར་བ། ཚིགས་སྣོན་གཅིག་སྣོན་གྱིས་མ་བརྗེད་པར། སྟག་མོ་དང་མཛད་ཚར་དུས་དཔེར་ན་ཞལ་གོས་ཟེར་ནས་ཕྱག་སུ་ཡོད་ན་ཞལ་གོས་དུ་བརྗེད་ནང་གི་མ་ཡོང་གི་ལ་རེད་བ། ཞལ་གོས་གི་ཡོད་ཟེར་བ་དེ་མ་བརྗེད་པ་བྱས་དེ་ཕྱག་སུ་ཡོད་དེ་ནས་གསལ་བཏབ་དགོས་ར། གསལ་བཏབ་ཡ་དེ། ཨ་ཡ། འོ་དེ་ཟེར་གི་རེད་བ་ཡ། ཡང་སྣོད་ཅན་མ་བརྗེད་པར་སྐྱོང་དཀའ་ཡང་ས། མ་བརྗེད་པ་ཞེ་དྲག་སྐྱོང་ང་རང་ཚོ་ལས་དང་པོ་ཞེ་དྲག་ཁག་པོ་རེད་ཟེར་གི་ཡོད། ད་ཡང་ཡིན་ནའང་དེ་མ་རེད་པས་ཞེས་མ་གསལ་བཏབ་ངོས་ནས་དེ་ནི་བསྟོད་པའི་མཇུག་བསྟོད་པ་མཇུག་ལ་དེ་ནི་གཏད་དུ་བཞག་གི་ཡོད་རེད། འདི་ཕྱི་ལ་ས་ཆ་བསྟོད་ཡོད་ཙང་དེ་ནི་ཞལ་ལས་དགོས་ནི་མ་ཟེར། དེ་ནི་ཡ་གཞལ་ཡས་ཁང་རང་དགོངས་ཡག་དེ་ག་དེ་རེད་དམ་མ་ཤེས་མ་ཤེས། ར་སེང་གེ་གནང་རྗེས་དེ་ཉིད་དེ་གནང་ཡིན་ཤེས། དེ་ཡ་རེད་བསམ་པ་ཅིག་ལ་མ་ཚང་དེ་དེ་སྟེང་ན་བསྟན་པ་ཅན་ཁ་ལི་ལི་ལི་འདམ་ཅིག་བསམ་པ་དང་། དེ་ཡུལ་ལས་ཆད་ཀ་ར། ཡ་ད་དེ་ཚོ་རེད་བཞག་དེ་ལྟར་བཤད་གི་ཡོད། ངའི་དགོངས་ཡག་དེ་ན་དེ་ལྟ་བུའི་ཞལ་ག་ག་རེད་ཟེར་ན་དེ་རེད་ཤག་ཡ་ག་ནི་ག་ཟེར་ན་གསུང་རབ་ཡན་ལག་གི་ཧོ། ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་ཞལ་ག་ཟུག་དགོས་ཡ་ག་རེད་ཟེར་གསུང་རབ་ཡན་ལག་ག་རེད་ཟེར་གི་ཟེར་ན་བ་དེ་དག་པ་ནས་ཡོད་བ་དེ། འདི་ཆོས་ལ་བ་དག་པ་ཡོད་རེད་བ་དེ། བ་དེ་འདྲ་ཟེར་དེ་ནི་གཞི་ནས་འདྲེན་གི་ཡོད་ཡིན་པས། འདི་པ་རུ་ལས། དང་པོ་མ་བང་ཆ་ཚིག་རིག་རིག་གི་ད་ཅི་ནི་ཅི། དེ་ཟ་ཞལ་ངོ་རང་སོང་མ་འདྲེན་ངོ་དེ། ཞལ་ཁང་ཆེ་དུས་རི་ར་རྗེས་འགྲོ་རེ་མ་བརྗེད་པ་བྱེད། མ་བརྗེད་སེམས་མ་བརྗེད་མ་བརྗེད་མ་བརྗེད་དུ་ཨ་ཅེ་མ་འདྲེན། དེ་མ་ཐ་ལས་པའི་བསྟོད་པ་ངོ་ལྷན་ནས་དེ་ནི། སྔར་དགོངས་པ་དེ་ཚོ་གསལ་གཏོང་འཇུག་བྱེད། འོ་དེ་དེའི་ཁ་ཐུག་ལས་བཞག་ཡོང་ལུགས་སུ་ཡོང་བ་ར་བ་ཏང་བཀྲ་ཤིས་གླིང་པ་གིས་བཞག་ཡོད་རེད། རེ་ཞིག་ཅིག་ལ་ཕྱག་འཚལ་ཏེ་བལྟས་བཞག་པ་རེད། ངས་བལྟས་བཞག་ཙང་དེ་ལྟར་བྱ་ལས་དགོས་མཚན་ལྡན་གྱི་ཡོད་རེད། ཨ་ཡ། ད་དེ་ཚོ་མ་བྱས་ནས་འགྲིག་གི་རེད། ང་རང་ཚོ་མ་བྱས་དེ་འདྲ་བྱས་ནས་འདི་ཆོས་ཡིན་ནི་འདྲ་གནས་འཇིགས་མོ་ཡིན་ནི་འདྲ་བལྟས་དེ་བསམ་བློ་གཏོང་དགོས་རེད། ཡིན་ལས་བ་དེ་འདྲ་མ་བཏང་ན། ག་ཚོད་རེད། དེ་ནི་ཨ་མཆོད་འདས་པ་ནང་བཞིན་བྱས་བཞག་ནས་བལྟས་དེ་འགྲིག་གི་ཡོད་མ་རེད། དེ་གསལ་མ་ཐོན་དགོངས་པ་མ་ཐོན་དེ་ནི་གསོལ་བ་ཡག་པོ་བཏབ་དགོས་རེད། བླ་མས་མཎྜལ་ཕུལ། འོ་དེ་ཡོ་བྱད་དེ་ཚོ་ཡག་པོ་འདས་དེ་ཚོ་སྒྲིབ་སྦྱང་དེ་ཡག་པོ་བྱས། དེ་ནི་གསལ་གསལ་འགྲོ་གི་ཡོད་ཡིན་པས། འོ་ཡ། དེ་བྱས་སོང་ར། དེ་བསྟོད་པ་འཇུག་བསྟོད་པ་འཇུག་དང་འདས་པའི་གོང་དུ་འོ་ས། གསང་སྒོམ། གསང་སྒོམ་ཡང་ཡང་བྱས་པས་ས་ད་དེ་རེད་སོང་བ། སྒོམ་ས་བསྐྱེད་རིམ་སྒོམ་ས་བ་དེ་རེད། འདས་པའི་འཇུག་ཀ་དང་མགོ། ཆོས་ཚན་བཞི་ལས་དེ་ནི་ཡག་པོ་བསམ་པ་བཏང་བས། ད་དེ་ནས་སྒོམ་ལས་བཏུས་ནས་དེ་ནས་སེམས་བཅོས་ས་དེ་འདས་པ་ལ་འཇུག་ཟེར་འདུག་བ། འོ་དེ་འདི་འདས་པ་འཇུག་ཟེར་གི་མ་ཡ། འདས་པའི་སྒོམ་པའི་ཡང་ཡང་སྒོམ་པའི་ཤུགས་ཀྱིས་དེ་ནི་རྟེན་བརྟེན་པ་ཐམས་ཅད་དུས་གཅིག་ཏུ་འཆར་བ་ཕྱིར་རོ། ད་དངོས་གནས་སྒོམ་ནས་རྟེན་བརྟེན་པ་དུས་གཅིག་ཏུ་པའི་ཚ་ལྷང་དུ་སྒོམ་དུ་ཡ། ང་རང་ཚོ་དཔེར་ན་ཧོ་ལི་ཟེར་དུས་ན་ཧོ་ལི་གི་གང་ག་ཡོད་ས་ཁྲིད་ལ་ཟེར་འདང་འདི་ཆ་ཐུག་འདུག་བ། དེ་ནང་བཞིན་རྟེན་བརྟེན་པ་གང་ག་ཧྲིལ་དུ་བ་ཆགས་འདུག་དཔེར་ན་ང་རང་ཚོ་གོང་ནས་དཔེར་ན་ད་ལྟ་ར་རྒྱལ་བདེ་ཚོགས་ཆེན་ཁོང་ཚ་ར་རྒྱལ་བདེ་ཚོགས་ཆེན་ཟེར་བ་ནང་ཚོགས་ཆེན་ནང་ལོགས་ལ་ལྷོ་ག་རེ་ཡོད་ག་རེ་ཡོད་གང་ག་ཆ་ལེ་སི་ཅིག་ཡིན་ན་ཆགས་ཡོང་རེད་བ། ད་རྒྱལ་བདེ་ཚོགས་ཆེན་མཐོང་མ་ནུས་ཅི་ལ་སོང་རྒྱལ་བདེ་ཚོགས་ཆེན་གང་ཡང་ཆགས་ཡ་ཡོད་མ་རེད་བ། འོ་དེ་སུ་རེད། ང་རང་ཚོ་དེ་འདྲ་རེད་སོང་བ་རེད། ད་གཞལ་ཡས་ཁང་དེ་ཚོ་གོང་པ་བན་དེ། དེ་གཞལ་ཡས་ཁང་ཟེར་གི་འདི་ན་ཁྲ་ལྷིང་ཡིན་ས། ག་ས་ང་ཚོ་ཁང་པ་མཐོང་བ་ན་ཡང་དེ་འདྲ་ཅིག་ཡིད་ལ་བྱ་རྒྱུ་ཡོང་བ་རེད། གོང་ན་དེ་གོང་ཆུང་འདུག་བ། དེ་ང་རང་ཚོ་ད་ལྟ་འདི་ཤིན་ཏུ་ཤིན་ཏུ་གྲྭ་ཚང་འདུ་ཁང་ཟེར་ནི་ཀ་བ་ག་ཚོད་ཡོད་དེ་གང་ག་ལང་ས་བཤད་ཆོག་ཆོག་ཡོད་རེད། འོ་དེ་ནང་བཞིན་འོ་གོང་ཆུང་ཡོད་རེད། དེ་གོང་བ་རེད་མ་གཏོགས་མ་གོ་ན་དེ་ནང་བཞིན་རེད། མི་མཐོང་མ་ནི་ལ་ཤེས་ཀ་བ་འདི་ཡོད་རེད། དེ་ནང་ལ་འདི་ཟེར་ཁོ་ཤེས་ན་ཆད་ཐུབ་མ་རེད། མི་ཅིག་ལ་ཤེས་ན། འོ་དེ་ག་ནང་བཞིན་གཞལ་ཡས་ཁང་སྒོ་ཐང་ན་ང་ཚོར་དེ་འདྲ་རེད་སོང་རེད། དགོངས་ནས་ཧྲིལ་དུ་ཡོང་ཡ། འོང་ཡང་། ད་ལྟ་ནས་ཆོ་གའི་ཚིག་གཅིག་སྣོན་གཉིས་སྣོན་གྱིས་མ་བརྗེད་པར་མ་རང་དེ་མི་རེད་ད་ལོང་དེ། ཕྱིར་རོ། དེ་ལྟར་འཆར་བའང་དམིགས་པ་གཅིག་ལ་ཞི་གནས་བསྒྲུབས་ནས་རིམ་གྱིས་དེ་ནས་དམིགས་པ་གཅིག་དེ་འདྲ་ཤར་སོང་ན་དེ་ནས་དམིགས་པ་གཅིག་ལ་དམིགས་ནས་དེ་ནས་ཞི་གནས་སྒྲུབ་དགོས། ད་སེམས་བརྟན་པ་བརྟན་པ་དང་ཚ་ལྷང་སུ་ཆ་ཐོ་ཡག་གི་ཅི་རེད་སོང་། ད་སེམས་བརྟན་པོ་བསྡད་གི་མ་རེད། ཚུགས་ཚུགས་ཡ་ཡ་ནི་གོ་ར་བ་དེ་ཡ་ནི་ད་སེམས་བརྟན་ཞི་གནས་སྒྲུབ་འགྲོ་ནས་དམིགས་པ་གཅིག་ལ་དམིགས་ནས་ཞི་གནས་སྒྲུབ་དེ་ནས་གཏོང་དགོས་པ་ད་མ་ཡིན་ཞེས། གཞན་ཡང་དེ་ནས་ཞི་གནས་དེ་ལས་ཆ་ནས་བསྐྱེད་རིམ་གྱི་ཞི་གནས་གཙོ་བོ་འདུག་གི་མ་རེད། ད་མ་འགྲོ་ནས་འགྲིག་རེད་གང་ཡང་། དེ་ཡང་དེ་ནས་དང་པོར་གཙོ་བོ་ཞལ་ཕྱག་གཞལ་ཡས་ཁང་དུར་ཁྲོད་མཚན་ཕྱེད་རགས་པའི་ཆ་ཤས་རྣམས་ལ་དེ་ནི་དམིགས་ཏེ། རང་སེམས་ཧེ་རུ་ཀའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྣམས་གཞལ་ཡས་ཁང་སོགས་ཀྱི་རྣམ་པར་ཤར་བ་དེ་ངང་དེ་ཡིན་སྙམ་པ་རང་དང་། ད་ལྟ་དུར་ཁྲོད་ལ་དེ་ཚོ་གང་ག་རྣམ་པར་དགོངས་དགོས་དུས། ག་རེ་ཟེར་རྣམ་པ་དུར་ཁྲོད་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་ག་ས་རྒྱུ་དེ་ག་རེ་ཟེར་ན། རང་འབྲས་དུས་ཀྱི་ཧེ་རུ་ཀའི་བདེ་སྟོང་ཐུགས་གཉིས་སུ་མེད་པའི་བདེ་སྟོང་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ནི་དེར་ཤར་རེད་ཟེར་བ་འདུག་འདི་ང་ཡིན་ཟེར་ང་རྒྱལ་བཞག་དགོས་པ་དང་། དེ་ཡང་རྐྱེན་ཀུན་ཟད་ཡོན་ཏན་ཀུན་ལྡན་སྐྱབས་གནས་ཀུན་འདུས་ཀྱི་ལྷ་གཞལ་ཡས་ཁང་དང་བཅས་པ་སྣང་བ་ལ་རང་བཞིན་མེད་པ་སྟེ། སྣང་ལ་རང་བཞིན་མེད་པ་དེ་སྟོང་ཉིད་སྟོང་ཉིད་པ་གསལ་ལྟར་གཞན་དུ་མ་འགྱུར་བ་མི་བྱའོ་སྙམ་པའི་དེ་ནི་འཕེན་པ་དང་ཡང་ཡང་གཏོང་ཟེར། འཕེན་པ་གཏོང་དགོས་པ་དེ་འཕེན་པ་དང་དེ་ནི་བྱས་སུ་སོང་ནས་དགོས་ནས། དེ་འཕེན་པ་དེ་ག་ས་ཤུགས་ཆེན་པོ་ཞིག་པ་ཡོད་རེད་བ། དཔེར་ན་ང་རང་ཚོ་སང་ཉིན་འགན་ཆེན་པོ་ཡོད་རེད། མང་ཇ་ལྷུན་པོ་ཚུགས་ཀྱི་རེད་ཟེར་དུས་ཙང་ལམ་སང་ཚད་ཡོང་གི་ཡོད་རེད། འཕེན་པ་གཏོང་ཡོད་རེད། མི་ནི་མ་ཁར་རེད་བ། ལམ་སང་དེ་ག་ཚད་ཡོང་གི་རེད། དེ་འཕེན་པ་ཤུགས་ཆེན་པོ་གཏོང་ཡོད་རེད། འོ་དེ་འཕེན་པ་ཞིག་གཏོང་ཡ་གལ་ཆེན་པོ་ཡོད། དང་པོ་བདག་བསྐྱེད་འདྲེན་གི་ཡ་ད་རེས་ངས་ཡག་པོ་ཅིག་འདྲེན་ཨང་། དགོངས་པ་ཡག་པོ་ཅིག་འདྲེན་སང་ནི་དེ་ནི་ཡག་པོ་ཡོང་གི་ཡོད་རེད། འོ་རེད། དེ་མ་བྱས་ཟེར་ནི་ཡོད་གཏོང་དེ། དྲན་ཤེས་ནར་མར་བསྟེན་གྱིས། དྲན་ཤེས་དེ་ཡང་ནས་ཡང་ནར་མར་ཟེར་ཏེ་རྒྱུན་མ་ཆད་པར་བསྟེན་ཤོག་ཟེར་བ་རེད། དེ་ཡང་དེ་ནི་བློའི་བྱིངས་ཀྱི་གཙོ་བོ། བློའི་བྱིངས་དེ་གཙོ་བོ་ཡབ་ཡུམ་ལ་དམིགས། དམིགས་པ་གཏད་ནས་དེ་བློའི་ཟེར་གཅིག་གིས་དེ་ནི་དུར་ཁྲོད་ལ་སོགས་པ་དེ་ནི་མཚན་ཕྱེད་ལ་གསལ་བར་འདེབས་དགོས་འདེབས་ས། སྐབས་རེ་དེ་ནི་གཞལ་ཡས་ཁང་དང་། ད་ཞེས་སྤྱི་བཏང་པའི་སྒོམ་སྟངས་བཤད་རོགས། གཞལ་ཡས་ཁང་དང་སྤྱི་ལ་སེམས་འཛིན། སེམས་བཟུང་ནས་ལུས་ཟད་ཅིག་དེ་ནི་གཙོ་བོ་ཡར་ཡོང་ཞལ་ཕྱག་ནས་དེ་རྒྱན་ཆ་ལུགས་སོགས་པ་ལ་གསལ་བཏབ། སྐབས་རེ་དེ་ནི་ལྷ་སྐུ་རྟེན་དང་བརྟེན་པ་བཅས་པ་དེ་ནི་ཐམས་ཅད་ལ་དེ་ནི་བདེ་བ་ཆེན་པོའི་རང་བཞིན་ནམ། བདེ་བའི་རྣམ་རོལ་ཡིན་ཟེར་སྣ་དུ་འཕངས། སྐབས་རེ་ལྷ་ཡི་ང་རྒྱལ་ང་རྒྱལ་ལ་ནི་མ་ང་ཡི་ལྷ་ང་ཡིན་བསམ་ནས་ང་རྒྱལ་ལ་གནས་པས། ལུས་ཟད་ཅིག་དེ་ནི་དམིགས་པ་གཞན་དུ་མ་ཡེངས་པར་བྱའོ་སྙམ་པའི་དེ་ནི་བློ་ཡི་འཛིན་སྟངས་ཀྱིས་ངར་དེ་འདྲེན་ཞིང་ངར་ཤུགས་གཞན་དུ་སོང་ནས་སོང་ན་སོང་མ་སོང་བལྟ་ཟེར་བློ། སྐབས་རེ་དེ་ནི་སེམས་དབེན་ནས་ཁྲེལ་རྒོད་སོགས་ཀྱིས་དེ་ནི་བསྒོམ་བྱ་ལྷ་སོགས་ཀྱི་དམིགས་པ་མི་གསལ་བའི་ནི་ས་ལས་ག་རེ་ཉམས་སུ་བྱས་ན། ག་རེ་ཉམས་ལེན་རེད་པས། མི་གསལ་བའི་ཉམས་བྱས་ན་རེ་བ་ཡིན་པ། བྱས་ན་སོ་སོའི་གཉེན་པོ་བསྟེན་ཟེར། ད་དེ་གཉེན་པོ་ཞི་རྒོལ་ཡི་གཉེན་པོ་བསྟེན། དེ་ཡང་དེ་ནི་འདོད་ཆགས། འདོད་ཆགས་དེ་ཆར་གཏོགས་ཡིན་ན། ཆར་གཏོགས་པའི་ཕྱིར་ནི་རྒོད་པ་སྐྱེ་བའམ་སྐྱེ་གྲབས་བྱས་ན། དེ་ནི་སྔར་དེ་ནི་ཕན་ཆད། ད་རྒོད་པ་སྐྱེ་ན་རྒོད་པ་ཡུལ་ལས་འཁྲུལ་འགྲོ་ར། སྔར་ཕན་ཆད་ག་ཡོད་རྒོད་པ་འདར་ནོ་ནས་སྡོད་མཁན་དུ་ནི་བ་དེ་ཚེ་དེ་ནས་ཡིད་སྐྱོ་བ་འདི་ཞིག་སྐྱེ་དགོས། སྡོད་མཁན་ནི་བ་འདི་ལ་ད་ལམ་དེ་ནི་ཐར་པའི་སྐབས་ཡོད་བཞིན་དུ་ལམ་ལ་བརྩོན་པ་མི་བྱེད་པར་སླར་ཡང་དེ་ནི་ངན་སོང་དུ་སྐྱེ་བར་གདོན་མི་ཟ་སྟེ་ཟེར་བ་ལྟར་རེད། ང་ཚོས་འདོད་ཆགས་ཞེ་སྡང་དེ་ཚོ་ཡོང་གྲབས་བྱས་ན་སྔར་བྱས་ཀྱི་ལས་ལ་དེ་ནི་འབད་ན་ཚེ་འདིའི་སྣང་གི་ག་རེ། ཆོས་བརྒྱད་ཀྱི་སྤྱོད་པ་འདི་ཐར་བར་ངེས་པར་མཐོང་ཐག་ཆོད། གཏན་གྱི་བདེ་བ་སྒྲུབ་ཐབས་ག་རེ། དམ་ཚིག་རྣམ་པར་དག་པའི་ཐོག་བླ་མའི་མན་ངག་འདི་ནི་མི་འགྱུར་བླ་མའི་མན་ངག་བསྒོམ་པར་བྱའོ་སྙམ་ནས་དེ་ནི་ཡང་རྒོད་པ་སྐྱེ། དེར་ཡང་མ་ཟད་དེ་ནི་མི་རྟག་པ་བསྒོམས་པའི་ཐོག་སྐྱེ་བ་དྲན་ཚུལ་སོགས་དེ་སྒོ་སྣ་ཚོགས་ནས་རྒོད་པ་སེལ་བར་བྱའོ་ཟེར། རྒོད་པ་སྐྱེ་ན། རྒོད་པ་སྐྱེ་ཟེར་ཡ་དེ་ག་རེ་རེད་ཟེར་ན་ང་རང་ཚོ་ད་འདི་རེད་བ། རྒོད་པ་ཟེར་མཁན་ཏིང་ངེ་འཛིན་བཏང་ར་ཚད་གི་མ་རེད། དཔེར་ན་ང་རང་ཚོ་དཔེ་ཆ་ལྟ་དུས། ད་དཔེ་ཆ་མི་ལྟ་འགྲོ་གི་ཆང་འགྲོ་གི་ཡ་ན་ཟ་མ་ཟ་དགོས་ཡ་དེ་མ་མོ་སྐྱེས་ནས་དཔེ་ཆ་ལྟ་ཡ་མི་འདོད་སོང་དྲན་གི་རེད་བ། དེ་དུས་རྒོད་པ་དྲག་པོ་དེ་སྐྱེ་དགོས་རེད། ཡ་ལ་ཁོ་ཡི་རྗེས་སུ་འགྲོ་ན་སྐྱེ་བ་ཐོག་མ་མེད་པ་ནས་ཁོ་ཡི་རྗེས་སུ་འགྲོ་ནས་ད་ལྟ་བས་ཁ་བ་ཐོག་མ་མེད་པ་ནས་ད་ཡང་ཐབས་ཉན་ཐོས་རྒྱུད་ལ་སྐྱེ་ཡ་སྐྱེ་བཅུག་པ་མ་རེད། ཁོ་ཡི་རྗེས་སུ་འགྲོ་ནས་ད་ལྟ་ཡང་ཁོ་སེམས་མ་རུངས་པ་འདི་བྱེད་ཀྱི་འདུག་ད་ང་ཚོ་ཟེར་དེ་ག་རེ་དགོངས་རེད། ག་བ་ལས་པའི་སྙིང་པོ་མེད་ཡ་ལ་འཆི་བ་མི་རྟག་དྲན་ཤོག་ཟེར་གི་རེད། དེ་དུས་འོ་དཔེ་ཆ་ལྟ་མཁན་མེད་འདོད་ཆང་འགྲོ་མཁན་ཟེར་ན་དཔེ་ཆ་མི་ལས་ལྟ་དགོས་ཡ་ཞུ་ཡ་ར་དེ་དགོས་པ་རེད། འོ་དེ་ཅན་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་ཁོ་ཡི་རྗེས་སུ་འབྲངས་ནས་དེ་ཚོགས་རེད་སོང་། དེ་ནི་འཆི་བ་མི་རྟག་དང་ལམ་རིམ་དེ་དྲན་ནས་ཨའོ་ད་བྱེད་ཀྱི་མི་འདུག་བསམ་ནས་དེ་ནི་དགོས་པ་ཞིག་དགོས་རེད་བ། དེ་རེད། ཏིང་ངེ་འཛིན་ལས་བ་དེ་བ་བྱེད་པ་རེད། ང་ཚོ་ཏིང་ངེ་འཛིན་དེ་སྒོམ་མི་ཐུབ་ནས་དེ་ལྟར་བྱས་པས་དེ་ནི་མི་ཟིན་ན་ད་ལྟ་མི་ཟིན་ན་དགོས་པ་བསྟེན་ཚུལ་གདམས་ངག་རེད། ད་དགོས་པ་བསྟེན་ཚུལ་གདམས་ངག་འདི་རེད། ད་ང་ཚོ་ནི་ངོས་ནས་རང་ལྷར་གསལ་བའི་ཡབ་ཡུམ་གྱི་དེ་ནི་གསང་བའི་ཧ་ཙི་ཡི་བུ་གའི་ནང་དུ། རེད་བ། ཐུགས་ཀའི་ཧཱུྃ་ལས་བབས་པའི་ཐིག་ལེ་ཕུང་པོ་ཡུངས་འབྲུ་ཙམ་གྱི་ཡུངས་དཀར་ཙམ་གྱི་འདི་ལ་དམིགས་པ་གཏད། ད་རང་གི་ཐུགས་ཀ་ལས་བབས་ཏེ་དེ་ནི་ག་ས་གསང་བའི་ཧ་ཙི་ལ་བཞག་ནས་དེ་ལས་སེམས་གཏད་དེ་སེམས་མར་ཕབ་དགོས། དགོས་པ་ཟེར་མཁན་དེ་དེ་ལས་དམིགས་པ་གཏད་མཁན་དེ་དང་ཁོ་སེམས་མར་ཕབ་པ་ཡིན་ཙང་རང་མེད་པ་དེ་ནི་ག་ས་དགོས་རེད། འོ་དགོས་པ་དེ་ཞི་འགྲོ་དགོས་རེད། དགོས་པ་བཙན་ཐབས་བྱེད་པའི་ཞེས་ཟེར་ཡ་དེ། ཡབ་ཡུམ་གྱི་དེ་ནི་གསང་བའི་ཧ་ཙི་རེད་བ། གསང་བའི་ཧ་ཙི། འོ་རྫས་ཀྱི་ཐིག་ལེ་བསྒོམ་པ་ཟེར་མཁན་དེ་རེད། དེ་དང་དེ་ལས་དམིགས་པ་གཏད་ཡོང་དུས་སེམས་ཡར་མཐོ་འགྲོ་གི་རེད་བ། སེམས་ཡར་མཐོ་འགྲོ་དུས་སེམས་མར་ཕབ་དགོས། མར་ཕབ་ནས་དེ་ལས་མར་ཕབ་ཡོང་དུས་དང་། འོ་དེ་འོ་ག་ས་རེད། འོ་དེ་ལས་དམིགས་པ་གཏད་ན་སེམས་མར་ཕབ་ཡོང་ཙང་ལམ་སང་དགོས་པ་དེ་ཞི་འགྲོ་གི་རེད། ང་རང་ཚོ་གཉིད་མ་ཁུག་ནས་དེ་ག་རེད། གཉིད་མ་ཁུག་ན་དཔེ་གཉིད་མི་ཁུག་མཁན་ཅིག་ཡོད་རེད་བ། གཉིད་མ་ཁུག་དཔེ་གཉིད་མ་ཁུག་ག་རེ་བྱེད་དགོས་སམ། གཉིད་ཁུག་ཡག་ལ་དེ་ལམ་སང་། འོ། སེམས་དེ་མར་ཕབ་ནས་མི་རྒྱ་སྙིང་ལྟེ་བ་ཁ་ཐུག་ལ་ཐིག་ལེ་ནག་པོ་ཅིག་བསྒོམས་ནས། འོ་བསྒོམས་ནས་དེ་ལ་དམིགས་པ་གཏད་དེ་ནི་ལམ་སང་གཉིད་ཁུག་གི་རེད། གཉིད་མ་ཁུག་ན། འོ་ཡ། ན་དེ་གསལ་པོ་བཏང་ཡོང་བ། ད་ལྟ་ར་དགོས་པ་བཙན་ཐབས་སུ་གསལ་པོ་བཏང་ཡོང་ཡ་ཡོང་དེ་རེད། དགོས་པ་ཟེར་ཡ་རེད། དགོས་པ་བཙན་ཐབས་སུ་བྱེད་པ་གདམས་ངག་ཟེར། བཙན་ཐབས་སུ་པའི་དབང་ཡོད་བཏང་ནས་དགོས་པ་ཕར་ཞི་བྱེད་ཡ་དེ་ཚོད་དེ་རེད་བ། འོ་དེ་རེད། དེ་ལྟར་བྱས་པས་མི་ཟིན་ན་འོ་ད་དེ་རེད་སོང་། གསལ་ཐུབ། དེ་ནས་དེ་སེམས་ཞུགས་པ་ཅན་དེ་ལ་སེམས་ཞུགས་པ་ཅན་དུ་བྱས་ནས་བསྒོམ་པ་དགོས་པ་སེལ། དགོས་པ་སེལ་ལུགས་ཟེར། འདི་ནི་དམིགས་རྟེན་དམའ་བ་གནད་དང་། གར་དགོས་པ་ཟེར་ཡ་དེ་དམིགས་རྟེན་མཐོ་བའི་གནད་ཀྱི་དགོས་པ་སེལ་དགོས་པ་གཅིག་ཡོད་རེད། ད་ལྟ་རྒོད་པ་ཟེར་མེད་ང་ཚོ་མི་བརྟན་མ་ཡོད་གནས་ཅིག་ཁོ་སེམས་མ་ཡོད་བྱུང་འགྲོ་གི་ཡོད་རེད། བྱིང་བ་སེལ་ཚུལ་ཡང་གདོང་གི་ཟེར། བྱིང་བ་སེལ་ཚུལ་མ་སེམས་མ་བྱུང་བའི་དབང་གིས་དེ་གདོང་གི་སྣ་རྩེ་གི་སྣ་རྩེ་དེ་ཐིག་ལེ་སྒོམ་དགོས་རེད། སེམས་ཡོད་དོད། གདོང་གི་སྣ་རྩེ། སྣ་རྩེར་རྡོ་རྗེ་ཕུང་པོ་བསྒོམ་པ། མི་བརྟན་མཐུ་ཡོད་གནད་ཀྱིས་སེམས།